འོ་ལགས་སོ། ཐོག་མ་དེ་དྲ་རྒྱ་བརྒྱུད་ནས་གསན་གཟིགས་གནང་མཁན་གྱི་མི་མང་རྣམ་པ་ཚོ་དང་ལྷག་པར་གཞོན་སྐྱེས་ཚོ་ལ་ཡང་ཡུལ་དུས་དང་འཚམས་པའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ད་རིང་ང་རང་ཚོ་ཨ་ནི་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་སྐྱ་སེར་ལག་ལེན་སོ་བདུན་མའི་ཐོག་ནས་ནང་ཆོས་ངོ་སྤྲོད་རྒྱས་པ་བྱེད་ཡ་གི་གོ་སྒྲིག་གནང་བ་ནང་བཞིན་བྱས། ད་ད་རིང་ཉིན་11པ་དེ་ཆགས་ཀྱི་ཡོད་རེད། དེ་ལ་ཡ་ཁ་སང་ང་ཚོ་སྐྱབས་འགྲོའི་ཨ་ནི་བཤད་པ་དེ་ནས་ས་བཅད་ལྷག་མ་དེ་ཞུ་ཡ་རེད། ཚང་མས་ཀུན་སློང་བཅོས་རོགས་གནང་། ཨོ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་ཆོས་བཤད་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་བགྱིས་པའི་ཚོགས་རྣམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་ཆོས་བཤད་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ཨོ། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་མེད་བདེ་བ་དང་མི་འབྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བཏང་སྙོམས་ལ་གནས་པར་གྱུར་ཅིག། ཕན་བདེའི་འབྱུང་གནས་བསྟན་པ་དར་ཞིང་བསྟན་འཛིན་སྐྱེས་བུ་ཐམས་ཅད་སྐུ་ཁམས་བཟང་། ལུས་ཅན་ཀུན་ལ་བདེ་སྐྱིད་འབྱུང་། སངས་རྒྱས་བསྟན་པ་རྟག་ཏུ་རྒྱས་གྱུར་ཅིག། འོ་ལགས་སོ། ད་སྔོན་འགྲོ་ཀུན་སློང་བཅོས་པ་དེ་གྲུབ་ནས། ད་དངོས་གཞི་མ་ཆོས་བཤད་བྱེད་ཡ་དེ་བྱས། ནང་ཆོས་ངོ་སྤྲོད། ད་དེ་ལ་ད་རིང་ཉི་མ་11གི་བརྗོད་གཞི་དེ་སྐྱབས་འགྲོའི་ས་བཅད་དྲུག་ཡོད་པའི་ནང་ནས། ཨ་ནི་ད་ཡིན་རྒྱུ་འདི་རེད་བ། ཁ་སང་ང་རང་ཚོ་ད་ལྟ་རྒྱལ་སྲས་ལག་ལེན་སོ་བདུན་མའི་གི་ད་སྔོན་འགྲོ་དངོས་གཞི་ཨ་ནི་གཉིས་ནང་ནས་ད་སྔོན་འགྲོའི་ཆོས་དེ་ལ་བདུན་ཡོད་རེད། བདུན་གྱི་ནང་གི་ད་བདུན་པ་སྐྱབས་འགྲོ་བྱས། སྐྱབས་འགྲོ་དེ་ལ་ཡ་ད་ད་ལན་ང་རང་ཚོ་སྟོན་པའི་རྗེས་འཇུག་གི་ནང་པ་ཡིན་པའི་ཆ་ནས་སྐྱབས་འགྲོ་དེ་ཨ་ནི་ཐོས་བསམ་སྒོམ་གསུམ་བྱེད་ཡ་གལ་ཆེན་པོ་ཡིན་དུས་ཏོག་ཙམ་རྒྱས་པ་བྱས་ནས་ཞུ་གི་ཡོད་རེད། དེ་ཡིན་དུས་སྐྱབས་འགྲོ་དེ་ལ་ཡ་ནང་གསེས་ཀྱི་ས་བཅད་དྲུག། ད་ས་བཅད་དྲུག་གི་ནང་ནས་ས་བཅད་དང་པོ་གཉིས་པ་གསུམ་པ་གང་ལྟར་ཨ་ནི་སྐྱབས་འགྲོའི་ཨ་ནི་དོན་དང་། ཨ་ནི་སྐྱབས་འགྲོའི་ཕན་ཡོན། སྐྱབས་འགྲོའི་རྒྱུ། འདི་གསུམ་པོ་དེ་ད་ཆ་ཚང་ཞུས་ཟིན་པ་རེད། ད་ད་རིང་སྐྱབས་འགྲོའི་ཡུལ། ད་འདི་བཞི་པ་ཆགས་ཀྱི་ཡོད་རེད། སྐྱབས་འགྲོའི་ཡུལ། དེ་ནི་སྐྱབས་སུ་འགྲོ་ཚུལ་ལྔ་པ་ཆགས་ཀྱི་ཡོད་རེད། དེ་ནི་སྐྱབས་འགྲོའི་བསླབ་བྱ་དྲུག་པ་ཆགས་ཀྱི་ཡོད་རེད། ད་འདི་གསུམ་པོ་དེ་ད་རིང་ཞུ་ཡས་བྱས། ད་འདི་ནང་ནས་དང་པོ་བཞི་པ། སྐྱབས་འགྲོའི་ཡུལ་བཤད་པ་དེ་ལ་ཡང་ནང་གསེས་ཀྱི་ས་བཅད་གཉིས། སྐྱབས་ཡུལ་ངོས་བཟུང་བ་དང་དེ་སྐྱབས་སུ་འོས་པའི་རྒྱུ་མཚན། འོ་ད་དེ་ཡིན་པ་རེད། ད་དེ་ལ་ཡང་ནང་པ་སངས་རྒྱས་པ་སྤྱི་ཡོངས་ཀྱི་སྐྱབས་ཡུལ་ཨ་ནི་ངོས་བཟུང་བའི་སྐབས་ལ་ཨ་ནི་ད་གང་ལྟར་ནང་པ་ཡོངས་རྫོགས་ཀྱིས་གསུང་ཡག་ཅིག་གིས་བུདྡྷམ་ཤ་ར་ཎམ་གచ్చ་མི། དྷརྨམ་ཤ་ར་ཎམ་གచ్చ་མི། སངྒྷམ་ཤ་ར་ཎམ་གచ్చ་མི་ཞེས་ནས་གསུངས་པ་ནང་བཞིན་བྱས་ནས། བུདྡྷམ་ཤ་ར་ཎམ་གచ్చ་མི་ཟེར་དུས་སངས་རྒྱས་ལ་སྐྱབས་སུ་མཆིའོ་ཟེར་ཡོང་དུས་སྐྱབས་ཡུལ་སངས་རྒྱས་དེ་བསྟན་གྱི་ཡོད་རེད། དྷརྨམ་ཤ་ར་ཎམ་གచ్చ་མི་ཟེར་དུས་ཆོས་ལ་སྐྱབས་སུ་མཆིའོ་ཟེར་དུས་སྐྱབས་ཡུལ་ཆོས་དཀོན་མཆོག་དེ་བསྟན་གྱི་ཡོད་རེད། སངྒྷམ་ཤ་ར་ཎམ་གచ్చ་མི་ཟེར་དུས་དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་དུས་སྐྱབས་ཡུལ་དགེ་འདུན་བསྟན་གྱི་ཡོད་རེད། དེ་ཡིན་དུས་ནང་པ་སངས་རྒྱས་པ་སྤྱི་ཡི་ཆ་ནས་ཨ་ནི་སྐྱབས་ཡུལ་ངོས་བཟུང་ཞེས་པའི་སྐྱབས་ཡུལ་དེ་ལ་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ བུདྡྷ་རཏྣ། དྷརྨ་རཏྣ། སངྒྷ་རཏྣ་བྱས་ནས་འོ་ད་དཀོན་མཆོག་གསུམ་དེ་དེ་ཡིན་པ་རེད། ད་ཡང་ཐེག་པ་ཆེན་པོའི་དབང་དུ་བཏང་ཡོང་དུས་ཡང་གཅིག་གི་ཐེག་པ་ཆེན་པོའི་གི་གསུང་རབ་ལྷག་པར་དུ་གསང་སྔགས་དེ་ཚོའི་ནང་ལ་ན་མོ་གུ་རུ་བེ། ན་མོ་བུདྡྷ་ཡ། ན་མོ་དྷརྨ་ཡ། ན་མ་སངྒྷ་ཡ་བྱས་ནས་འོ་དེ་འདྲས་གསུངས་ཡོད་རེད། ཨ་ནི་དཀོན་མཆོག་རིན་པོ་ཆེ་རྣམ་པ་བཞི་གསུངས་ཡོད་རེད། དེའི་གསུང་སྟངས་བལྟས་ན་ཐེག་པ་ཆེན་པོའི་དབང་དུ་བཏང་ན་སྐྱབས་ཡུལ་དེ་ལ་ཨ་ནི་བླ་མ་ཡང་སླེབས་ཀྱི་ཡོད་པ་ཡིན་དུས། ན་མོ་བུདྡྷ་ཡ་ཟེར་དུས་ཨ་ནི་བླ་མ་ལ་ཕྱག་འཚལ་ལོ་ཟེར། ད་བླ་མ་དེ་གཅིག་བྱས། བླ་མ་རིན་ཆེན། དེ་ནས་སངས་རྒྱས། དེ་ནས་ཆོས། ཨ་ནི་དགེ་འདུན་བྱས་ནས་འོ་ད་འདུག་བྱས་ནས་ཨ་ནི་ཡིན་པ་རེད། ད་དེ་གི་སྐྱབས་ཡུལ་དེ་ངོ་སྤྲོད་ངོས་བཟུང་དེ་ཨ་ནི་བཤད་ཚར་ནས། ད་གལ་ཆེ་བ་དེ་སངས་རྒྱས་དང་ཆོས་དང་དགེ་འདུན་དེ་སྐྱབས་ཡུལ་ཡིན་ཟེར་ནས་ཕན་གྱི་མ་རེད། ད་སྐྱབས་སུ་འོས་པའི་རྒྱུ་མཚན་དེ་ཨ་ནི་ག་རེ་རེད་དེ་ཤེས་དགོས་པ་ཡིན་དུས་ས་བཅད་གཉིས་པའི་ནང་ལ་དེ་སྐྱབས་སུ་འོས་པའི་རྒྱུ་མཚན་ཟེར་གྱི་ཡོད་རེད། ད་དེ་ལ་སྐྱབས་སུ་འོས་པའི་རྒྱུ་མཚན་དེ་ལ་ཨ་ལས་སྔོན་ལ་སངས་རྒྱས་བཅོམ་ལྡན་འདས་ལྟ་བུ་ཨ་ནི་སྐྱབས་སུ་འོས་པའི་རྒྱུ་མཚན་ག་རེ་རེད་ཟེར་དུས། ད་ཕྱོགས་གཅིག་ནས་ཁ་སང་དཀོན་མཆོག་རྗེས་དྲན་གྱི་མདོ་ནས་གསུངས་པ་ནང་བཞིན་སངས་རྒྱས་ཀྱི་ཡོན་ཏན་ངོ་སྤྲོད་ཅིག་བྱས་ཚར་ཡིན་པ། ད་སངས་རྒྱས་ལ་ཡང་དེ་ལྟ་བུའི་ཡོན་ཏན་ཡོད་པའི་ཆ་ནས་སངས་རྒྱས་དེ་ལ་ང་ཚོས་སྐྱབས་སུ་འགྲོ་ན་སྐྱབས་སུ་འོས་པ་རེད་བ། རྒྱུ་མཚན་གཅིག་དེ་བྱས། ད་རྒྱུ་མཚན་གཉིས་པ་དེ་ཨ་ནི་གཅིག་གི་རྗེ་རིན་པོ་ཆེ་གི་ལམ་རིམ་ཆེན་མོ་ནང་ལ་གསུངས་བསྡད་ཡ་དེ་རེད་བ། སྐྱབས་སུ་འོས་པའི་རྒྱུ་མཚན་བཞི། རང་འཇིགས་པ་ཐམས་ཅད་ལས་སྒྲོལ། གཞན་འཇིགས་པ་ཐམས་ཅད་ལས་སྒྲོལ་བའི་ཐབས་ལ་མཁས། ཀུན་ལ་ཐུགས་རྗེ་ཆེན་པོ་ཉེ་རིང་མེད་པར་འཇུག་པ། ཕན་བཏགས་མ་བཏགས་ཐམས་ཅད་ཀྱི་དོན་མཛད་པ་ཞེས་ནས་བཞི་གསུངས་ཡིན་པ་རེད། ད་དེ་ནང་ལ་རང་འཇིགས་པ་ཐམས་ཅད་ལས་གྲོལ། ད་འདི་གནད་འགག་འདུག་བ། སྐྱབས་སུ་འགྲོ་ས་ཀྱི་ཡུལ་དེ་ཁོ་རང་འཇིགས་པ་ཐམས་ཅད་ལས་གྲོལ་བ་ཅིག་དགོས་རེད། སྐྱབས་སུ་འགྲོ་ས་ཀྱི་ཡུལ་ཁོ་རང་ལ་ཨ་ནི་འཇིགས་པ་ཡོད་པ་ཡིན་ན། སྐྱབས་སུ་འགྲོ་མཁན་ང་རང་ཚོ་ལ་ཡང་འཇིགས་པ་ཡོད་པ་བྱས། སྐྱབས་སུ་འགྲོ་ས་ཀྱི་ཡུལ་དེ་ལ་ཡང་འཇིགས་པ་ཡོད་ན། འཇིགས་པ་ཡོད་མཁན་ཞིག་གིས་འཇིགས་པ་ཡོད་ས་ཅིག་ལ་སྐྱབས་སུ་འགྲོ་ན་ཨ་ནི་སྐྱབས་ཐུབ་ཡ་ཡོད་མ་རེད་བ། རེད་བ། དེ་འདྲ་ཡིན་པ་ཡིན་དུས་ཙམ་པ། རང་འཇིགས་པ་ཐམས་ཅད་ལས་གྲོལ་བ་བྱས་ནས་གསུངས་བསྡད་ཡ་དེ་གིས་ང་རང་ཚོའི་སྐྱབས་སུ་འགྲོ་ས་ཀྱི་སངས་རྒྱས་ཁོ་རང་འཇིགས་པ་ཐམས་ཅད་ལས་གྲོལ་ཚར་རེད། ཁོ་རང་འཇིགས་པ་ཐམས་ཅད་ལས་གྲོལ་ཙང་ང་ཚོ་འཇིགས་པ་ཡོད་མཁན། འཁོར་བ་དང་ངན་སོང་ལ་འཇིགས་ཤིང་སྐྲག་པའི་འཇིགས་པ་ཡོད་མཁན་ང་རང་ཚོ་འདྲ་བོ་གིས་ཨ་ནི་སངས་རྒྱས་ལ་ཡ་སྐྱབས་སུ་འགྲོ་བ་ཡིན་ན་ཡང་འགྲིག་གི་ཡོད་རེད། ཁོ་རང་ཨ་ནི་འཁོར་བ་དང་ངན་སོང་གི་སྡུག་བསྔལ་ལ་འཇིགས་པ་ཐམས་ཅད་ལས་བྲལ་ཚར་རེད། འོ་དེ་རེད། ད་ཡུལ་དེ་ལ་འཇིགས་པ་ཡོད་པ་གཅིག་ང་ཚོའི་ངོས་ནས་འཇིགས་པ་ཡོད་མཁན་ང་ཚོའི་གི་ཡུལ་དེ་ལ་འཇིགས་པ་ཡོད་མཁན་ཅིག་ལ་སྐྱབས་སུ་འགྲོ་ན་མི་རིགས་པ་སྟེ། དཔེར་ན། ཆང་གིས་བཟི་བའི་སྐྱེས་བུ་གཉིས། ཨ་ནི་གཅིག་ཕ་གིར་རིལ་བསྡད། གཅིག་ཚུར་ཕྱོགས་ངོས་རིལ་བསྡད་ཡོད་ན། ཚུར་ཕྱོགས་ངོས་ཀྱི་རིལ་མཁན་གྱི་ཨ་ནི་མི་དེ་གིས་ཕར་ཕྱོགས་ངོས་རིལ་བསྡད་མཁན་གྱི་མི་དེ་ལ་སྐྱབས་རོགས་བྱས་ལབ་ན་སྐྱབས་ཐུབ་ཀྱི་རེད་པས། སྐྱབས་ཐུབ་ཀྱི་མ་རེད་བ། འོ་འདི་དཔེ་བཀོད་དགོས་པ་རེད། བྱས་ཙང་ཀ་མི་དཔེ་ཆང་གིས་མ་བཟི་བ། གཟུགས་པོ་ཧྲ་ཐག་ཐག་ཡོད་པ། ཡར་ལངས་བསྡད་མཁན་ཤུགས་ཡོད་མཁན་ཅིག་ཡིན་ན། ཨ་ནི་སོ་སོ་མར་ཆང་གིས་བཟི་ནས་རིལ་ཡོང་དུས་ད་ང་ལ་སྐྱབས་རོགས་བྱས། ང་ཡར་འཐེན་དང་ཡར་བླངས་དང་ཟེར་དུས་ཁོས་བླངས་ཐུབ་ཀྱི་རེད་བ། འོ་དེ་ནང་བཞིན་བྱས་ནས་སྐྱབས་སུ་འགྲོ་ས་ཀྱི་ཡུལ་ཁོ་རང་ལ་འཇིགས་པ་ཐམས་ཅད་ལས་གྲོལ་བའི་ཡོན་ཏན་ཅིག་ཡོད་ན། ཨ་ནི་སྐྱབས་སུ་འགྲོ་བ་ཡིན་ན་ཡང་ཨ་ནི་སྐྱབས་ཐུབ་ཀྱི་རེད། གཅིག་བྱས། རང་འཇིགས་པ་ཐམས་ཅད་ལས་གྲོལ་བ། གཞན་འཇིགས་པ་ཐམས་ཅད་ལས་གྲོལ་བའི་ཐབས་ལ་མཁས་པ་ཟེར་རེད་ད། ད་སངས་རྒྱས་བཅོམ་ལྡན་འདས་ལྟ་བུ་དེ་རང་ཉིད་འཇིགས་པ་ལས་གྲོལ་བ་མ་ཟད། སངས་རྒྱས་བཅོམ་ལྡན་འདས་ཁོ་རང་ལས་གཞན་པའི་སྐྱེས་བུ། དཔེར་ན་ང་རང་ཚོ་འདྲ་བོ་སེམས་ཅན་འདི་གྱད་དེ་ཨ་ནི་འཇིགས་པ་ལས་གྲོལ་བའི་ཐབས་ལམ་ལ་ཁོང་མཁས་པ་རེད་གསུང་དགོས་པ་རེད། རེད་བ། ད་འདི་གཙོ་བོ་སངས་རྒྱས་དཀོན་མཆོག་ལ་ཨ་ནི་ཆོས་དཀོན་མཆོག་གི་ཡོན་ཏན་ཡོད་རེད་བ། ད་ཆོས་དཀོན་མཆོག་ཞེས་པའི་ཆོས་དེ་ཨ་ནི་འཇིགས་པ་ལས་སྐྱོབ་པའི་ཐབས་མ་ནོར་བ་དེ་ཆོས་རེད་བ། དེ་འདྲ་ཡིན་ཙང་སངས་རྒྱས་བཅོམ་ལྡན་འདས་ཀྱིས་ང་རང་ཚོ་ལ་སྐྱབས་ཐུབ་ཀྱི་རེད། ག་རེ་བྱས་ནས་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་ང་རང་ཚོ་སྐྱབས་ཐུབ་ཡག་གི་ཨ་ནི་ཐབས་ལམ་ཆ་ཚང་ཅིག་ཁོང་གིས་མཁྱེན་གྱི་ཡོད་རེད། ཐབས་ལམ་དེ་ཁོང་ལ་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན། ནད་པ་ཞིག་གི་ངོས་ནས་ ཨེམ་ཆི་དེ་ལ་ཨ་ནི་ག་ཟེར་རེད་བསྟེན་ན་འགྲིག་གི་རེད། ག་རེ་བྱས་ཟེར་ན་ཨེམ་ཆི་དེ་ལ་ཨ་ནི་ནད་པ་དེ་སྐྱབས་ཐུབ་ཡག་གི་སྨན་ཨ་ནི་ག་འདྲ་ཟ་དགོས་ཡོད་མེད་ཀྱི་སྨན་སྤྲད་ཡག་ཡོད་རེད། སྨན་ཟ་ལུགས་ཟ་སྟངས་ཆ་ཚང་ཏག་ཏག་སྤྲད་ཐུབ་མཁན་ཡོད་རེད། དེ་འདྲ་ཡིན་ཙང་ང་ཚོ་ཨེམ་ཆི་དེ་ལ་བསྟེན་ན་འགྲིག་གི་རེད་ཟེར་ནང་བཞིན། སངས་རྒྱས་བཅོམ་ལྡན་འདས་ཁོ་རང་ལ་གཞན་འཇིགས་པ་ཐམས་ཅད་ལས་སྒྲོལ་བའི་ཐབས་ལ་མཁས་པ་ཆགས་བསྡད་ཡོད་རེད། འོ་ད་དེ་རྒྱུ་མཚན་གཉིས་པ་བྱས། ཡག་པོ་འདུག་བ་དེ་ཚོ། ད་དེ་ནས་རྒྱུ་མཚན་གསུམ་པ་དེ་ལ་ཀུན་ལ་ཐུགས་རྗེ་ཆེན་པོ་ཉེ་རིང་མེད་པར་འཇུག་པ། ད་ཡང་ང་རང་ཚོ་ཅིག་ག་རེ་ཟེར་དགོས་རེད། སྨན་པ་འགའ་ཤས་འདི་འདྲ་ཡོད་རེད་བ། ང་ཨ་ནི་བས་ང་རང་ངོ་ཤེས་པ་མི་འདི་མ་གཏོགས་གཞན་དག་ཨ་ནི་ནད་པ་འདི་ཚོ་ལྟ་གི་མེད་ལབ་ན། ད་གཞན་དག་ནད་པ་སྨན་པ་ཁོ་རང་ངོ་མ་ཤེས་མཁན་གྱི་ནད་པ་དེ་གིས་ད་སྨན་པ་འདི་བསྟེན་ག་འགྲོ་ཡོང་དུས་ད་འགྲོ་ཁག་པོ་ཡོད་རེད་བ། ཁོས་ང་ལ་ལྟ་གི་མ་རེད་བསམ་པ་ཅིག་ཡོད་རེད་བ། ད་ཡང་སྨན་པ་འགའ་ཤས་ག་རེ་ཡོད་ལབ་ན་ད་ང་ཚོའི་སྨན་ཁང་འདི་སྤྱི་ཚོགས་ཞབས་ཞུ་ཡིན། ང་རང་སྨན་པ་ང་རང་ཡིན་ན་ཡང་སྤྱི་ཚོགས་ཞབས་ཞུ་ཡིན། དེ་འདྲ་ཡིན་ན་སྤྱི་ཚོགས་ནང་ལ་མི་དཔེ་ག་འདྲ་ཅིག་ཡོད་པ་ཡིན་ན་ཡང་ནད་པ་ག་འདྲ་ཅིག་ཡོད་ན་ཡང་ཚང་མ་ལ་ང་ལྟ་གི་ཡིན་ཟེར་མཁན་གྱི་སྨན་པ་ཅིག་ཡོད་ན། ད་ནད་པ་འདི་གི་ངོས་ནས་དེ་འདྲ་བའི་སྨན་པ་དེ་བསྟེན་ག་འགྲོ་ན། ཨ་ནི་སྨན་པ་འདི་གིས་ནད་པ་རང་ཉིད་ཀྱིས་མཚོན་པའི་ནད་པ་ཚང་མ་ལ་སྙིང་རྗེ་ཡོད་རེད་བ། ཕན་བཏགས་ཀྱི་རེད་བ། འོ་དེ་ནང་བཞིན་བྱས་ནས་སངས་རྒྱས་བཅོམ་ལྡན་འདས་དེ་ཨ་ནི་བཅོམ་ལྡན་འདས་ཁོ་རང་ལ་དད་པ་བྱེད་མཁན་གྱི་ནང་པ་ཡིན་ན་ཡང་འདྲ། ནང་པ་མ་ཡིན་ན་ཡང་འདྲ། སེམས་ཅན་ཀུན་ལ་ཉེ་རིང་ཆགས་སྡང་མེད་པའི་བརྩེ་བ་ཨ་ནི་བའི་བྱམས་བརྩེ་དེ་སེམས་ཅན་ཀུན་ལ་གཅིག་གྱུར་གྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ང་རང་ཚོ་སེམས་ཅན་སུ་འདྲ་བོ་ཞིག་གིས་སངས་རྒྱས་བཅོམ་ལྡན་འདས་ལ་ཡ་ཨ་ནི་ཅིག་གི་རེ་བ་འདྲ་ཅིག་བརྒྱབ་པ་ཡིན་ན། སྐྱབས་རོགས་བྱེད་བྱས་ནས་གྲོགས་དན་རེ་བཅོལ་བ་ཡིན་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་ངེས་པར་དུ་ཨ་ནི་ཅིག་གི་སྙིང་རྗེ་གིས་གཟིགས་ནས་གྲོགས་མཛད་ཀྱི་རེད་ཟེར་ཡ་དེ་ལ། ཀུན་ལ་ཐུགས་རྗེ་ཆེན་པོ་ཉེ་རིང་མེད་པར་འཇུག་པ་ཟེར་དེ་རེད་ད། ཐུགས་རྗེ་ཆེན་པོ་ཟེར་ཡ་དེ་སྙིང་རྗེ་ཆེན་པོ། ཀུན་ལ་ཟེར་དུས་སེམས་ཅན་ཀུན་ལ། སེམས་ཅན་ཀུན་ལ་ཨ་ནི་སྙིང་རྗེ་ཆེན་པོ་ཉེ་རིང་མེད་པའི་ཐོག་ནས་འཇུག་གི་ཡོད་རེད། ད་འདི་རྩ་ཆེན་པོ་གཅིག་རེད། ཡོན་ཏན་དེ། ད་གཞན་ཡང་སངས་རྒྱས་བཅོམ་ལྡན་འདས་ལ་སྐྱབས་སུ་འགྲོ་ན། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་སྐྱབས་ཐུབ་ཡ་ཡོད་པའི་རྒྱུ་མཚན་བཞི་པ་དེ་ལ་ག་རེ་བཀོད་རེད་ལབ་ན། ཀུན་ལ་ཐུགས་རྗེ་ཆེན་པོ་ཉེ་རིང་མེད་པར་འཇུག་པ། ཕན་བཏགས་མ་བཏགས་ཐམས་ཅད་ཀྱི་དོན་མཛད་པ། བྱས་ཙང་ཀ་སངས་རྒྱས་བཅོམ་ལྡན་འདས་ལ་ཡ་ཕན་ཐོགས་བྱེད་མཁན་ཡིན་ན་ཡང་འདྲ། ཕན་ཐོགས་བྱེད་མཁན་མ་ཡིན་ན་ཡང་འདྲ། ཚང་མ་ལ་ཡ་ཨ་ནི་ཅིག་གིས་གཟིགས་སྐྱོར་གནང་གི་རེད་གསུངས་པ་རེད། ང་རང་ཚོ་འདྲ་བོ་ཡིན་པ་ཡིན་ན་ཡང་སྐབས་རེ་སྐབས་རེ་ཅིག་གིས་སོ་སོ་ལ་ཡ་མི་གཞན་དག་གིས་ཨ་ནི་རོགས་པ་བྱེད་ཀྱི་འདུག་ན། ཨོ་ཁོ་ང་ལ་ཁ་སང་སྔོན་མ་རོགས་པ་བྱས་རེད་ད། ད་ང་ཕར་རོགས་པ་བྱེད་དགོས་རེད་ཟེར་ཅིག་རྒྱུ་མཚན་འདི་བཀོད་ནས་རང་ལ་ཕན་བཏགས་པའི་རྒྱུ་མཚན་གྱིས་ངས་དེ་ལ་ཕན་བཏགས་ཀྱི་ཡིན་ཟེར་དེ་འདྲ་ཡོད་རེད་བ། ད་ཅིག་གནོད་པ་སྐྱེལ་མཁན་ཅིག་སླེབས་སོང་ན། ཨོ་ཁོས་ང་ལ་སྔར་གནོད་པ་སྐྱེལ་རེད་ད། ང་ལ་ཕན་བཏགས་ཡོད་མ་རེད། ང་ལ་གནོད་པ་སྐྱེལ་རེད། དེ་ཡིན་ཙང་ངས་འདི་ལ་ཡ་ཕན་བཏགས་ཀྱི་མིན་ཟེར་དེ་ཡང་དེ་འདྲ་ཡོད་རེད་བ། བྱས་ཙང་སངས་རྒྱས་བཅོམ་ལྡན་འདས་དེ་འདྲ་ཡོད་རེད་པས་ཟེར་ན་ཡོད་མ་རེད། དེ་ལ་ཡ་ཙན་དན་སྟེའུ་བྱུག་པ་ལ་ཞེས་སོགས་ཀྱི་ལུང་དྲངས་ནས། སངས་རྒྱས་བཅོམ་ལྡན་འདས་ཀྱི་ཕྱག་གཡས་པ་ནས་ཨ་ནི་ཙན་དན་དྲི་མ་ཞིམ་པོ་གི་ཙན་དན་དེ་འདྲས་ཡར་བྱུགས་པས་བྱམས་པོ་བྱས། སངས་རྒྱས་བཅོམ་ལྡན་འདས་ཀྱི་ཕྱག་གཡོན་མ་ནས་ཨ་ནི་མི་ཞིག་གིས་ཨ་ནི་བའི་སྟེའུ་ཁྱེར་ནས་སྟ་རེ་ཁྱེར་ཡོང་ནས་ཨ་ནི་ཅིག་གི་པགས་པ་དང་ཅིག་གི་ཤ་དང་རུས་ཁོག་དེ་ཚོ་ཕར་བཅག་གཏུབ་བྱས་པ་ཡིན་ན། དེ་འདྲའི་གི་ཙན་དན་བྱུག་མཁན་གྱི་མི་དེ་དང་ཕྱག་གཡས་པ་ལ། སངས་རྒྱས་བཅོམ་ལྡན་འདས་ཀྱི་ཕྱག་གཡས་པ་ལ་ཙན་དན་བྱུག་མཁན་གྱི་མི་དེ་དང་། ཕྱག་གཡོན་ལ་སྟེའུ་ཁྱེར་ནས་གཤག་མཁན་གྱི་གནོད་པ་སྐྱེལ་མཁན་གྱི་མི་གཉིས་ལ་སངས་རྒྱས་བཅོམ་ལྡན་འདས་ཀྱི་ངོས་ནས་ལྟ་སྟངས་ཀྱི་ཁྱད་པར་རྩ་བ་ཉིད་ནས་མེད། རེད་བ། དེ་འདྲ་ཡིན་པ་ཡིན་ཙང་། ཕན་བཏགས་ཟེར་དུས། དཔེར་ན། ཕྱག་གཡས་པ་ནས་ཙན་དན་གྱི་བྱུག་པ་བྱུག་ཐོག་ནས་ཕན་བཏགས། ཕན་བཏགས་མ་བཏགས་ཟེར་དེ་ཕྱག་གཡོན་པ་ནས་ཨ་ནི་སྟེའུ་ཁྱེར་ནས་གཤག་འོ་དེ་འདྲས་བྱེད་མཁན། སངས་རྒྱས་བཅོམ་ལྡན་འདས་ལ་ཕན་བཏགས་མཁན་ཡིན་ན་ཡང་འདྲ། སངས་རྒྱས་བཅོམ་ལྡན་འདས་ལ་ཕན་མ་བཏགས་པ་གནོད་པ་སྐྱེལ་མཁན་ཡིན་ན་ཡང་འདྲ། སངས་རྒྱས་ཀྱི་ངོས་ནས་ཉེ་རིང་མེད་པའི་ཐོག་ནས་ཚང་མ་ལ་གྲོགས་བྱེད་ཀྱི་རེད། ད་གིན་རྒྱུ་མཚན་གསུམ་པ་དེ་ཚང་མ་ལ་སྙིང་རྗེ་ཡོད་རེད་ཟེར་དེ་བྱས། ད་ལྟ་དེ་ཚང་མ་ལ་སྙིང་རྗེ་ཡོད་པ་མ་ཟད་ཕན་པའི་བྱ་བ་བྱེད་ཀྱི་རེད་ཟེར་དེ་རེད། དེ་འདྲ་ཡིན་པ་ཡིན་དུས་འོ་ད། རང་འཇིགས་པ་ཐམས་ཅད་ལས་སྒྲོལ། གཞན་འཇིགས་པ་ཐམས་ཅད་ལས་སྒྲོལ་བའི་ཐབས་ལ་མཁས། ཀུན་ལ་ཐུགས་རྗེ་ཆེན་པོ་ཉེ་རིང་མེད་པ་འཇུག་པའི་རྒྱུ་མཚན་གྱིས་ཨ་ནི་སངས་རྒྱས་བཅོམ་ལྡན་འདས་དེ་ང་རང་ཚོའི་གི་སྐྱབས་གནས་ལ་འོས་པ་རེད། འོ་ད་དེ་ཚོ་ཤེས་དགོས་པ་ད་རྒྱུ་མཚན་འདི་གི་དེ་རེད་བ། ང་རང་ཚོ་དུས་རབས་21་པའི་ནང་པ་ཅིག་ཡིན་པ་ཡིན་དུས་སངས་རྒྱས་ལ་སྐྱབས་སུ་འགྲོ་ཡོང་དུས་ཨ་ནི་སྐྱབས་སུ་འོས་པའི་རྒྱུ་མཚན་ག་རེ་ཡོད་རེད་ཟེར་དུས་འོ་དེ་ཚོ་བསམ་བློ་བཏང་ཐུབ་ན་ཡག་པོ་ཡོད་རེད། ད་དེ་ནས་ཆོས་དཀོན་མཆོག་ལ་སྐྱབས་སུ་འགྲོ་ན་སྐྱབས་སུ་འོས་པའི་རྒྱུ་མཚན་ག་རེ་རེད་ཟེར་ནས་ཨ་ནི་ཞུས་པ་ཡིན་ན། ད་འདི་ཁ་སང་དཀོན་མཆོག་རྗེས་དྲན་གྱི་མདོ་ཡི་ནང་ལ་ཆོས་རྗེས་སུ་དྲན་པའི་མདོ་ཡི་སྐབས་ལ་ཆོས་ཀྱི་དཀོན་མཆོག་གི་ཡོན་ཏན་མང་པོ་ཅིག་གསུངས་སོང་ཨ། འོ་ད་དེའི་སྒང་ནས་དགོངས་པ་བཞེས་པ་ཡིན་ན་ཡོང་གི་ཡོད་རེད། ད་མདོར་བསྡུས་ན་ཆོས་ཆོས་ཆོས་ཟེར་ཡ་གི་གོ་དོན་དེ་ལ་རྒྱ་ཆེན་པོ་ཅིག་དང་ཨ་ནི་ཅིག་གི་ཅིག་ད་རྒྱ་ཆེན་པོ་ཅིག་གི་ངང་ནས་དགོངས་པ་བཞེས་སྟངས་གཅིག་ཡང་རྡོག་རྡོག་ཅིག་སྒང་ནས་དགོངས་པ་བཞེས་གཉིས་ཡོད་རེད་བ། རྒྱ་ཆེན་པོའི་སྒང་ནས་དགོངས་པ་བཞེས་པ་ཡིན་ན་ཆོས་ཆོས་ཟེར་ཡ་དེ་ཆོས་ཤིག་ཆོས་ཤིག་ཟེར་དུས་བསྒྱུར་བཅོས་བཏང་བའི་སྐད་ཆ་རེད་བ། བསྒྱུར་བཅོས་བཏང་ཡ་གི་ཐབས་ལམ་ཅིག་ལ་ཆོས་ཟེར་གི་ཡོད་རེད་བ། ཆོས་ཆོས་ཟེར་དུས། བྱས་ཙང་ད་བསྒྱུར་བཅོས་བཏང་ཟེར་དེ་ག་རེ་རེད་ཟེར་དུས་རང་གི་ལུས་ངག་ཡིད་གསུམ་ཨ་ནི་ཅིག་གི་སྡུག་བསྔལ་འདྲེན་བྱེད་ཀྱི་མི་དགེ་བའི་ཕྱོགས་སུ་འགྲོ་བསྡད་ཡ་དེ་ཨ་ནི་འགྱུར་བ་བཏང་ནས་བདེ་བ་འདྲེན་བྱེད་ཀྱི་དགེ་བ་ལ་ཡ་ཨ་ནི་འགྱུར་བར་བྱེད་ཡ་གི་ཐབས་ལམ་དེ་འདྲས་ཅིག་ལ་ཆོས། ད་ཡང་ཆོས་དེ་གི་རྩ་བ་དེ་སེམས་ཀྱི་འགྱུར་བ་བཏང་ཡ་དེ་ལ་གསུང་གི་ཡོད་རེད་བ། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པ་ཞིག་རང་གི་སེམས་ནི་ཡོངས་སུ་འདུལ་ཟེར་དུས་ཆོས་ཟེར་ཡ་དེ་སེམས་བསྒྱུར་བཅོས་གཏོང་ཡ་གི་ཐབས་ལམ་ཅིག་སེམས་འདུལ་ཐབས་ཀྱི་ཐབས་ལམ་ཅིག་རེད་བ། དེ་འདྲ་ཡིན་པ་ཡིན་དུས་ཆོས་ཀྱི་ཐོག་ནས་ག་རེ་ཡོང་གི་ཡོད་རེད་ལབ་ན། ང་ཚོའི་སེམས་དེ་ཅིག་ནང་པའི་སེམས་ཁམས་རིག་པ། Buddhist Psychology། སེམས་ཁམས་རིག་པ་ནས་གསུངས་པ་ནང་བཞིན་ང་ཚོའི་བསམ་བློའི་ནང་ལ་རིགས་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ཡོད་ཡིན་པ་རེད། བསམ་བློ་དེ་རིགས་འགའ་ཤས་ཀྱིས་ཨ་ནི་པའི་རང་ཉིད་གནས་སྐབས་དང་ཕུགས་ལ་ཡ་སྡུག་བསྔལ་བར་བྱེད་མཁན། བསམ་བློ་རིགས་འགའ་ཤས་ཀྱིས་རང་ཉིད་གནས་སྐབས་དང་ཕུགས་ལ་ཕན་པར་བྱེད་མཁན། བསམ་བློ་རིགས་འགའ་ཤས་ཀྱིས་རང་ལ་ཕན་གནོད་གང་ཡང་མེད་བསྡད་མཁན། དེ་འདྲའི་རིགས་གསུམ་ཡོད་རེད། ད་དེ་ལ་ཡང་ང་རང་ཚོ་ནམ་རྒྱུན་དཔེར་ན་སེམས་བཟང་པོ་སེམས་ངན་པ་སེམས་བཟང་ངན་གང་ཡང་མ་ཡིན་པའི་ལུང་མ་བསྟན་ལབ་ན་འགྲིག་གི་འདུག་བ། འོ་ད་དེ་འདྲའི་གི་བསམ་བློ་ཨ་ནི་ཅིག་གི་ད་རིགས་འདྲ་མི་འདྲ་མང་པོ་ཅིག་ཡོད་པ་ཡིན་ཙང་ད་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་འདི་གིས་ག་རེ་བྱེད་ཀྱི་ཡོད་རེད་ལབ་ན། བསམ་བློ་སྡུག་ག་དེ་བསམ་བློ་ངན་པ་དེ་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཤུགས་མར་བཅག་ག་ལེ་ག་ལེ་རྩ་བ་ནས་མེད་པ་བཟོས་ནས་བསམ་བློ་བཟང་པོའི་ཆ་དེ་གོང་འཕེལ་དུ་གཏང་གི་ཡོད་རེད། སངས་རྒྱས་ཀྱི་ཆོས་ཀྱི་བྱ་བ་དེ། དེ་འདྲ་ཡིན་པ་ཡིན་དུས། བསམ་བློ་ངན་པ་ཟེར་ཡ་དེ་ག་རེ། རང་ཉིད་ཨ་ནི་སྡུག་བསྔལ་བར་བྱེད་མཁན་གྱི་བསམ་བློ། དེ་ཙམ་དུ་མ་ཟད་བསམ་བློ་ངན་པ་དེ་གི་རྐྱེན་བྱས་ནས་དཔེར་ན། སྲོག་གཅོད་པ་མ་བྱིན་པ་ལེན་པ། ཨ་ནི་ཅིག་གི་སྡིག་པ་མི་དགེ་བའི་བསམ་པ་དེ་འདྲའི་སྐྱེས་ནས་བྱ་བ་དེ་གས་དེ་བྱེད་དུས་རང་ཉིད་འཁོར་བ་དང་ངན་སོང་ལ་ལྷུང་ནས་སྡུག་བསྔལ་དཔག་ཏུ་མེད་པ་མྱོང་དགོས་ཡ་ཅིག་ཆགས་ཀྱི་ཡོད་རེད་པ། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་འདི་འདྲ་གི་བསམ་བློ་ངན་པ་དེ་ངན་པ་ཡིན་པ་ངོ་སྤྲོད་གནང་ནས་དེ་སྤངས། ད་ཚུར་ཕྱོགས་ངོས་ནས་ཨ་ནི་བྱམས་པ་དང་སྙིང་རྗེ་ཟེར་ཡ་གཞན་ལ་གནོད་པ་མི་བྱེད་པ་ཕན་བཏགས་པ། ཨ་ནི་ཅིག་མི་དགེ་བ་བཅུ་སྤོང་བའི་དགེ་བ་བཅུ་སྒྲུབ་འདོད་ཀྱི་བསམ་བློ་དང་བསམ་བློ་དེའི་ཐོག་ནས་དགེ་བ་བཅུ་སྒྲུབ་པའི་བྱ་བ་ལས། དེ་འདྲས་ཅིག་ཨ་ནི་བཟང་པོ་ཡིན་པ་ཅིག་ཡིན་དུས་བཟང་པོ་ཡིན་པ་དེ་ཡིན་པ་ངོ་སྤྲོད་བྱས་ནས་རང་གིས་ཤེས་ནས་ཨ་ནི་བསམ་བློ་བཟང་པོ་ཅིག་དང་ལས་བཟང་པོ་ཅིག་ལ་འཇུག་དུས་ཨ་ནི་ཡང་རང་ཉིད་གནས་སྐབས་དང་མཐར་ཐུག་ཀུན་ཏུ་བདེ་སྐྱིད་ཡོང་དགོས་པ་རེད། ཨ་ནི་ཐར་པ་དང་ཐམས་ཅད་མཁྱེན་པ་ཐོབ་ཡ་དེ་ཡང་དེ་འདྲས་ཡོང་དགོས་པ་རེད། དེ་འདྲས་ཡིན་པ་ཡིན་ཙང་སྡུག་བསྔལ་རང་ཉིད་སྡུག་བསྔལ་ནས་རང་ཉིད་སྡུག་བསྔལ་གྱི་ཕྱོགས་སུ་ཨ་ནི་མར་ལྷུང་འགྲོ་ཡ་དེ་ནས་ཚུར་བསྐྱབས་བྱས་བདེ་བའི་ཕྱོགས་སུ་ཨ་ནི་ཁྲིད་པར་བྱེད་མཁན་ཨ་ནི་བགྲོད་པར་བྱེད་མཁན་ཨ་ནི་དེ་འདྲས་དེ་ཐབས་ལམ་དེ་ཆོས་རེད་པ་ད། ཆོས་ཆོས་ཟེར་ཡ་དེ་གི་དེ་འདྲའི་གི་ཨ་ནི་བསྒྱུར་བཅོས་ཅིག་གཏང་གི་ཡོད་རེད་པ་ད། ད་ད་དུང་འདིའི་སྒང་ལ་གང་གིས་ཐུགས་བརྩེ་ཉེར་བཟུང་ནས་ལྟ་བ་ཐམས་ཅད་སྤང་བའི་ཕྱིར་ཟེར་གསུངས་ཡོང་དུས། པའི་ཆོས་ཀྱི་ནང་ནས་ཀྱང་སྡུག་བསྔལ་ཐམས་ཅད་ཀྱི་རྩ་བ་བྱེད་མཁན་དེ་ཨ་ནི་བདག་ཏུ་ལྟ་བའི་ལྟ་བ་ཡིན་པ་ངོ་སྤྲོད་བྱས་ནས། སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་རབ་ཀྱི་ནང་ལ་དེ་འདྲ་བའི་བདག་ཏུ་ལྟ་བའི་ལྟ་བ་བག་ཆགས་དང་བཅས་པ་སྤོང་བར་བྱེད་པའི་ཐབས་ཅིག་གསུང་གི་ཡོད་རེད་བ། དེ་འདྲའི་གི་ཐབས་དེ་གིས་རང་རྒྱུད་ཀྱི་བདག་འཛིན་མེད་པ་བཟོས་ཡོང་དུས་བདག་འཛིན་གྱི་དབང་གིས་བྱུང་བའི་ཆགས་སྡང་ཚང་མ་མེད་པ་ཆགས་ཀྱི་ཡོད་རེད། དེའི་དབང་གིས་ལས་བསགས་ཡ་མེད་པ་ཆགས་ཀྱི་ཡོད་རེད། དེའི་དབང་གིས་འཁོར་བ་ལ་སྐྱེ་བ་བླངས་ནས་སྡུག་བསྔལ་མྱོང་ཡ་མེད་པ་བཟོ་གི་ཡོད་རེད། དེ་འདྲ་ཡིན་ཙང་ འཁོར་བ་དང་ངན་སོང་གི་སྡུག་བསྔལ་ཡོང་ཡ་དེ་ཨ་ནི་ལས་ཀྱི་དབང་གིས་ཡོང་། ལས་ངན་པ། ལས་ངན་པ་དེ་ཆགས་སྡང་གིས་བསགས། ཆགས་སྡང་དེ་ཡོང་ཡ་དེ་བདག་ཏུ་ལྟ་བའི་ལྟ་བ་ལ་བརྟེན་ནས་ཡོང་། དེ་ཡོང་དུས་བཅོམ་ལྡན་འདས་ཀྱིས་བདག་མེད་པའི་ཆོས་དེ་གསུངས་ཡོང་དུས་བདག་ཏུ་ལྟ་བའི་ལྟ་བ་རྩ་བ་ནས་མེད་པ་བཟོ་གི་ཡོད་རེད་བ། དེ་ཡོང་དུས་སྡུག་བསྔལ་གྱི་རྩ་བ་མེད་པ་བཟོ་གི་ཡོད་རེད་བ། སྡུག་བསྔལ་གྱི་རྩ་བ་མེད་པར་བཟོ་མཁན་གྱི་ཐབས་ཅིག་ཆགས་བསྡད་འདུག་སངས་རྒྱས་ཀྱི་ཆོས་དེ། དེ་འདྲ་ཡིན་པ་ཡིན་ཙང་། ཆོས་ཀྱིས་ག་འདྲས་སྐྱབས་ཀྱི་རེད་ཟེར་ཡ་གི་གོ་བ་འདི་ལ། དངོས་གནས་དྲང་གནས་སྡུག་བསྔལ་གང་ལས་བྱུང་བའི་རྒྱུ་ལས་དང་དེ་གང་ལས་ངན་པ་དང་དེ་གང་ལས་བྱུང་བའི་རྒྱུ་ཆགས་སྡང་ཉོན་མོངས་དང་དེ་གང་ལས་བྱུང་བའི་རྩ་བ་བདག་ཏུ་ལྟ་བའི་ལྟ་བ་ཁོ་རང་མེད་པ་བཟོས་ནས་ཨ་ནི་འབྲས་བུ་སྡུག་བསྔལ་ལས་སྐྱོབ་པར་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་པ་དངོས་གནས་དྲང་གནས་ཀྱི་ད་ཆོས་ཟེར་ཡ་གི་གོ་བ་གཏིང་མ་དེ་ག་པར་སླེབས་ཀྱི་ཡོད་རེད་ལབ་པ་ཡིན་ན། སྡུག་བསྔལ་གྱི་རྩ་བ་ལས་སྐྱོབ་བྱེད་དེ་འདྲ་ཅིག་རེད་དོ། སངས་རྒྱས་ཀྱི་ཆོས་ཟེར་ཡ་དེ་གཏིང་མ་དེ་མར་མཛུབ་གུ་བཙུགས་ཡོང་དེ་རེད། དེ་འདྲ་ཡིན་ཙང་ཆོས་དེ་ལ་ཨ་ནི་གཉིས་བཞག་ནས། སྡུག་བསྔལ་ཐམས་ཅད་རང་རང་གི་ཨ་ནི་སྤང་བྱའི་སྡུག་བསྔལ་ལས་སྐྱབས་ཟིན་པའི་འགོག་བདེན་དེ་ལ་ཨ་ནི་ཆོས་འགོག་པ། ཆོས་མྱང་འདས་གཅིག་གསུངས། དེ་འདྲ་བའི་འགོག་བདེན་དང་མྱང་འདས་ཐོབ་བྱེད་ཀྱི་ཐབས་སུ་གྱུར་པའི་ལམ་གྱི་བདེན་པ་དེ་ལ་ཨ་ནི་ཆོས་ལམ་བདེན་བྱས་ནས་གསུངས་ནས། དེ་ཡིན་དུས་ཆོས་ཟེར་དུས་སྐྱོབ་བྱེད་ཀྱི་ངོས་ནས་སྐད་ཆ་བཤད་ན་ལམ་བདེན་དེ་བྱས། ལམ་བདེན་གྱིས་གང་སྐྱབས་ཟིན་པའི་སྐྱབས་ཀྱི་ངོས་ནས་ཆོས་སྐད་ཆ་བཤད་པ་ཡིན་ན་འགོག་བདེན་དང་མྱང་འདས། དེ་འདྲ་ཡིན་པ་ཡིན་དུས་ཙམ་པ་སངས་རྒྱས་ཀྱི་ཆོས་ཟེར་དུས་རྩ་བ་ཐུག་ས་ལམ་བདེན་དང་འགོག་བདེན་ལ་ཐུག་གི་ཡོད་དུས། ལམ་བདེན་དང་འགོག་བདེན་དེ་རང་ལ་ཡ་ཐོབ་པ་ཡིན་ན། དེ་འདྲས་ཅིག་རང་ལ་བྱུང་ན་ཨ་ནི་སྡུག་བསྔལ་ལས་སྐྱོབ་བྱེད་དང་སྐྱབས་ཟིན་པ་དེ་གི་ཡོན་ཏན་དེ་ཐོབ་ཀྱི་འདུག་བ། དེ་འདྲ་ཡིན་པ་ཡིན་དུས་ཆོས་ཟེར་ཡ་འདི་གི་དངོས་གནས་དྲང་གནས་ཀྱི་སྐྱབས་ངོ་མ་དེ་ཆོས་དེ་རེད་འདུག་བ། ད་སྐྱབས་ངོ་མ་དེ་ཆོས་རེད་འདུག་བ། ཁ་སང་སྔོན་མ་ནས་ཞུ་བ་ནང་བཞིན། བདག་ཅག་གི་སྟོན་པ་སངས་རྒྱས་དཀོན་མཆོག་དེ་སྐྱབས་སྟོན་པ་པོ་སྨན་པ་ལྟ་བུ་ཡིན་པ། ང་རང་ཚོ་ནམ་རྒྱུན་སྨན་པ་ནང་བཞིན་བྱས། ད་ང་ཚོ་ནད་པ་ཞིག་ལ་དངོས་གནས་ན་ཚ་ནས་སྐྱབས་མཁན་ངོ་མ་དེ་ག་རེ་རེད་ལབ་ན་སྨན་དེ་རེད་འདུག་བ། དེ་ནང་བཞིན་ང་རང་ཚོ་སྡུག་བསྔལ་ལས་དངོས་སུ་སྐྱོབ་བྱེད་དེ་ལམ་བདེན་དེ་དང་། སྡུག་བསྔལ་ལས་ཐར་པའི་སྐྱབས་དེ་ཨ་ནི་འགོག་བདེན་དེ་ཡིན་པ་ཡིན་དུས། འོ་ད་སངས་རྒྱས་ཀྱི་འགོག་བདེན་དང་ལམ་བདེན་གྱི་ཆོས་དེ་ད་སྐྱབས་ངོ་མ་འདྲ་བ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཆོས་དཀོན་མཆོག་དེ་སྐྱབས་ངོ་མ་ཡིན་པ་ཅིག་རང་གིས་ར་འཕྲོད་ན། ཨ་ནི་གཞི་ནས་ཆོས་དཀོན་མཆོག་སྐྱབས་སུ་འོས་པའི་རྒྱུ་མཚན་ག་རེ་རེད་ལབ་དུས་ལམ་སང་ར་འཕྲོད་ཡ་ཅིག་འདུག་བ། ནད་པ་གཅིག་གི་ངོས་ནས་སྨན་དེ་ངའི་ན་ཚ་ལས་སྐྱོབ་ཡ་གི་སྐྱབས་སུ་འོས་པའི་རྒྱུ་མཚན་ག་རེ་རེད་ལབ་ན། ཨོ་སྨན་དེ་ཟ་ནས་ན་ཚ་དྲག་གི་འདུག་བ། དེ་ནང་བཞིན་ལམ་བདེན་དེ་སྒོམ་ཡོང་དུས། ལམ་བསྒོམ་པར་བྱ་གསུངས་པ་ནང་བཞིན་ལམ་བདེན་དེ་སྒོམ་ཡོང་དུས་སྡུག་བསྔལ་གྱི་རྩ་བ་ཨ་ནི་བདག་ལྟ་དེ་ལ་དངོས་སུ་གནོད་ཀྱི་ཡོད་རེད་བ། ད་དེ་ནས་སྐད་ཅིག་གཉིས་པ་གསུམ་པ་ལ་ཡ་ཨ་ནི་བདག་ལྟ་སྤངས་པའི་སྤངས་པ་དེ་ཐོབ་ཡོང་དུས། འགོག་བདེན་ཐོབ་ཡོང་དུས་ད་ང་སྡུག་བསྔལ་ལས་བྲལ་རེད་བ། སྨན་དེ་དཔེར་ན་ནད་པ་གཅིག་ང་སྨན་དེ་ཟ་ཡིན། ན་ཚ་དེ་ལ་དྲག་སྐྱེད་བྱུང་སོང་། ན་ཚ་དེ་ལ་ཡ་སྨན་དེ་གི་ཨ་ནི་ཤུགས་རྐྱེན་ཐེབས་སོང་། འགྱུར་བ་བཏང་གི་འདུག་ད་སྨན་དེ་ཟས་ཟས་ཟས་ནས་ད་ང་ད་ལྟ་ན་ཚ་དྲག་སོང་ཟེར་གྱི་ནང་བཞིན་ལམ་བདེན་དང་འགོག་བདེན་དེ་དེ་འདྲ་རེད་འདུག་བ་ད། འོ་ད་དེ་འདྲ་ཡིན་པ་ཡིན་དུས་སྐྱབས་དངོས་སྐྱབས་སུ་འོས་པའི་རྒྱུ་མཚན་གཅིག་དེ་རེད། ད་དེ་ནས་འདི་གཞུག་གུ་དེ་ལ། དགེ་འདུན་དཀོན་མཆོག་དེ་སྐྱབས་སུ་འོས་པའི་རྒྱུ་མཚན་ག་རེ་རེད་ལབ་ན། ཁ་སང་དགེ་འདུན་རྗེས་སུ་དྲན་པའི་མདོ་ཡི་སྐབས་སུ་དགེ་འདུན་དཀོན་མཆོག་གི་ཡོན་ཏན་ཞེ་པོ་ཅིག་གསུངས་སོང་བ། གལ་ཆེ་ཤོས་གཅིག་དེ་བསླབ་པ་གསུམ་གྱི་ཡོན་ཏན། འོ་དེ་འདྲའི་གི་ཐོག་ནས་གསུངས་སོང་བ། དེ་འདྲ་ཡིན་པ་ཡིན་ཙང་ད་དགེ་འདུན་དཀོན་མཆོག་དེ་སྐྱབས་སུ་འོས་པའི་རྒྱུ་མཚན་འདྲ་པོ་དེ་ག་འདྲ་རེད་ལབ་ན། སྐྱབས་སྒྲུབ་པའི་ཟླ་གྲོགས་ཀྱི་སྟེང་ནས་དགོངས་པ་བཞེས་དགོས་པ་རེད། བྱས་ཙང་སྐྱབས་སྒྲུབ་པའི་ཟླ་གྲོགས་ཟེར་དུས་སྐྱབས་སྒྲུབ་བྱེད་པའི་བསྒྲུབ་བྱ་སྐྱབས་དེ་ག་རེ་རེད། ཆོས་དཀོན་མཆོག་རེད་བ། བྱས་ཙང་ད་གིན་ཞུས་བསྡད་ཡ་དེ་ཆོས་དཀོན་མཆོག་དེ་སྐྱབས་ངོ་མ་ཡིན་པ་ར་ཅིག་འཕྲོད་ན། དེ་འདྲའི་གི་ཆོས་དཀོན་མཆོག་དེ་ང་ལ་དགོས་ཀྱི་འདུག་བསམ་ནས། ངས་ཆོས་དཀོན་མཆོག་ཐོབ་པ་བྱེད་དགོས་ཀྱི་འདུག་བསམ་ཡོང་དུས། མིག་དཔེ་ལྟ་ས་ཅིག་དགོས་རེད་བ། བྱས་ཙང་མིག་དཔེ་ལྟ་ས་དེ་དགེ་འདུན་དཀོན་མཆོག་དེ་ཙང་དགེ་འདུན་དཀོན་མཆོག་དེ་ལ་མིག་དཔེ་ལྟ། དགེ་འདུན་དཀོན་མཆོག་གིས་རང་ལ་ཡ་ཆོས་དཀོན་མཆོག་སྒྲུབ་ཡག་གི་ཐབས་ལམ་དེ་ཚོ་ངོ་སྤྲོད་བྱས། ཨ་ནི་དེ་གི་པའི་གནད་འགག་དེ་ཚོ་གསུངས། རང་གིས་ཡིན་ན་ཡང་དེ་འདྲའི་གི་ཐབས་ལམ་དེ་གི་དགེ་འདུན་དཀོན་མཆོག་གིས་བསྟན་བཞག་པའི་ཐབས་ལམ་བརྒྱུད་ནས་ཆོས་དཀོན་མཆོག་དེ་རང་ལ་ཡ་ཐོབ་ཡོང་དུས། སྐྱབས་སྒྲུབ་པར་བྱེད་པ་ལ་གྲོགས་ངོ་མ་དེ་བྱེད་ཀྱི་འདུག་བ། དེ་འདྲ་ཡིན་ཙང་དགེ་འདུན་དཀོན་མཆོག་དེ་སྐྱབས་སྒྲུབ་པའི་ཟླ་གྲོགས། དཔེར་ན་ཆ་བཞག་པ་ཡིན་ན། ཨེམ་ཆི་གིས་སྨན། ཨེམ་ཆི་གིས་སོ་སོ་ན་ཚ་དྲག་ཡག་གི་ནད་པ་གཅིག་ལ་ན་ཚ་དྲག་ཡག་གི་སྨན་སྤྲད་རེད་དེ། སྨན་ག་རེ་ཡིན་མིན་ངོ་མ་ཤེས། ཟ་སྟངས་མ་ཤེས། ནུས་པ་ག་རེ་ཡིན་མིན་ཧ་མ་གོ། དེ་འདྲ་ཡོད་པའི་སྐབས་ལ་ཨ་ནི་ལམ་སང་གཅིག་གིས། སྨན་ཞབས་པ་ནར་སི་གཅིག་གིས་སྨན་དེ་ཨེམ་ཆི་གིས་སྤྲད་སོང་ཨ། སྨན་དེ་གི་མིང་འདི་རེད། སྨན་དེ་ལ་ནུས་པ་འདི་ཡོད་རེད། ཁྱོད་རང་ན་ཚ་འདི་འདུག་བ། ན་ཚ་འདི་ལ་སྨན་དེ་ཟ་ན་ཏག་ཏག་ཕན་གྱི་རེད། ཡིན་ནའི་ཟ་སྟངས་ཤེས་དགོས་རེད་ད། ཨ་ནི་གཅིག་གིས་སྨན་རྐང་ཨ་ནི་གཅིག་ཟ། ཡང་ན་གཉིས་ཟ། ཞོགས་ཀས་འདི་འདྲ་ཅིག་ཟ། ཁ་ལག་སྔོན་ལ་ཟ། ཡང་ན་ཁ་ལག་གཞུག་གུ་ཟ། བྱས་ནས་ཆ་ཚང་ཅིག་མར་བསླབ། སོ་སོ་གི་ལམ་སྟོན་གཞིར་བཟུང་གི་སྨན་དེ་ཟས་ཡོང་དུས་ཨ་ནི་ན་ཚ་དྲག་གི་རེད་བ། དེ་ཡིན་དུས་ཨ་ནི། ན་ཚ་གཙང་དྲག་འགྲོ་ཡོང་དུས་ཨ་ནི་ལམ་སང་ཅིག་གི་ནད་པ་དེ་གིས་སྨན་སྤྲད་མཁན་གྱི་ཨེམ་ཆི་དེ་ལ་ཡང་དངོས་གནས་དྲང་གནས་དགའ་བ་སྐྱེ་ཅིག་སྨན་དེ་ལ་ཡང་ཡིད་ཆེས་ཀྱི་ཐོག་ནས་དགའ་བ་སྐྱེ། སྨན་ཟ་ལུགས་ཟ་སྟངས་བསླབ་མཁན་གྱི་ཨ་ནི་ནར་སི་ལ་ཡང་དགའ་བ་སྐྱེས་ནས། ད་ཨེམ་ཆི་དང་ནར་སི་དང་སྨན་གསུམ་གྱི་བཀའ་དྲིན་གྱིས་ད་ང་ན་ཚ་དྲག་སོང་ཟེར་བྱུང་གི་རེད་བ། དེ་ནང་བཞིན་བྱས་ནས། སྐྱབས་སྒྲུབ་པའི་ཟླ་གྲོགས་དགེ་འདུན་དཀོན་མཆོག་གིས་རང་ཉིད་ཀྱི་སྐྱབས་ཆོས་དཀོན་མཆོག་དེ་རང་རང་གིས་སྒྲུབ་པའི་སྐབས་ལ་གྲོགས་བྱས་ནས་ཨ་ནི་རང་ལ་ཡ་ཨ་ནི་སྒྲུབ་ཐུབ་ཡ་ཅིག་ཡོང་དགོས་པ་རེད། འདུག་སེ་བྱས་ནས་དགོངས་པ་བཞེས་དགོས་རེད། བྱས་ཙང་ད་སྐྱབས་སུ་འོས་པའི་རྒྱུ་མཚན་ཟེར་ཡ་དེ་འདི་འདྲ་ཅིག་བྱས། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་འོ་ད་དེ་རེད། དགེ་འདུན་དཀོན་མཆོག་ཨ་ནི་སྐྱབས་སུ་འོས་པའི་རྒྱུ་མཚན་འོ་དེ་རེད། ད་འདི་ཡན་ཆད་ཀྱིས་ག་རེ་ངོ་སྤྲོད་བྱས་ཚར་རེད་ཟེར་ན། ས་བཅད་བཞི་པ་སྐྱབས་འགྲོའི་ཡུལ་བཤད་པ་ཟེར་དེ་ལ། སྐྱབས་ཡུལ་ངོས་བཟུང་བ་དང་དེ་སྐྱབས་སུ་འོས་པའི་རྒྱུ་མཚན་གཉིས་ཀྱི་ཐོག་ནས་ངོ་སྤྲོད་ཞུས་ཟིན་པ་རེད། ད་ང་ཚོ་ག་པར་སླེབས་ཡོད་རེད་ཟེར་ན་ས་བཅད་ལྔ་པ་དེ་རེད། ད་ས་བཅད་ལྔ་པ་དེ་ཨ་ནི་ཇི་ལྟར་སྐྱབས་སུ་འགྲོ་བའི་ཚུལ་ཟེར་དེ་རེད། ད་ང་རང་ཚོའི་ངོས་ནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་དགོས་ཀྱི་ཡོད་ན་ཨ་ནི་ག་འདྲས་སྐྱབས་སུ་འགྲོ་དགོས་རེད་ཟེར། འོ་ད་དེ་རེད། ད་འདི་ལ་ཡ་སྤྱིར་བཏང་བྱས་ན་འདུལ་བའི་ནང་ལ་ཨ་ནི་གཅིག་གིས་ཁས་ལེན་པའི་སྒོ་ནས་སྐྱབས་སུ་འགྲོ་བ། ཁྱད་པར་བཤད་པའི་སྒོ་ནས་སྐྱབས་སུ་འགྲོ་བ། ཨ་ནི་གཅིག་ཡོན་ཏན་བཤད་པའི་སྒོ་ནས་སྐྱབས་སུ་འགྲོ་བ། ཨ་ནི་གཞན་ལ་མི་སྨྲ་བའི་སྒོ་ནས་སྐྱབས་སུ་འགྲོ་བ་བྱས་ནས་བཞི་ཡོད་རེད། ད་ང་ཚོ་འདི་འདྲའི་རྒྱས་པོ་རང་ཞུ་མི་དགོས་པ་བྱས། ནམ་རྒྱུན་ཡོངས་གྲགས་ཀྱི་བྱེད་བསྡད་ཡ་དེ་ཁས་ལེན་པའི་སྒོ་ནས་སྐྱབས་སུ་འགྲོ་བ། ད་ཁས་ལེན་པའི་སྒོ་ནས་སྐྱབས་སུ་འགྲོ་བ་ཟེར་ཡ་དེ་ལ་སངས་རྒྱས་དཀོན་མཆོག་དེ་སྐྱབས་སྟོན་པ་པོ་ཡིན་པ་ཁས་ལེན་ཡ། ཨ་ནི་ཆོས་དཀོན་མཆོག་དེ་སྐྱབས་དངོས་ཡིན་པ་ཁས་ལེན་ཡ། དགེ་འདུན་དཀོན་མཆོག་དེ་སྐྱབས་སྒྲུབ་པའི་ཟླ་གྲོགས་ཨ་ནི་ཡིན་པ་ཁས་ལེན་པ་དེ་འདྲའི་ཅིག་གི་ཐོག་ནས་ཨ་ནི་སྐྱབས་སུ་འགྲོ་བ་བྱས། སྐྱབས་སུ་འགྲོ་སྟངས་དེ་ཡང་དངོས་གནས་སྐྱབས་སུ་འགྲོ་ཡོང་དུས་སྔོན་ལ་ཡ་ཨ་ནི་སྐྱབས་འགྲོའི་གི་སློབ་སྦྱོང་ཆ་ཚང་བྱས་ནས། འདིའི་སྔོན་ལ་ཡ་དཀོན་མཆོག་གསུམ་ལ། དཀོན་མཆོག་གསུམ་སྐྱབས་གནས་ཡིན་དང་མིན། སྐྱབས་སུ་འོས་དང་མ་འོས། སྐྱབས་སུ་འགྲོ་ན་འགྲིག་དང་མི་འགྲིག་དོགས་པ་ཐེ་ཚོམ་མ་ཤེས་པ་དང་དོགས་པ་ཐེ་ཚོམ་ག་རེ་ཡོད་པ་འདི་གས་དེ་ཚང་མ་ཨ་ནི་ཅིག་གི་སྔོན་ལ་ཡ་ཨ་ནི་ཚང་མ་སྒྲོ་འདོགས་བཅད་གཙང་མ་བཟོས། ཨ་ནི་དེའི་གཞུག་གུ་ལ་ཨ་ནི་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ཡོང་དུས་བརྒྱ་ཆ་100་ནས་100་རྩེ་གཅིག་གི་དད་པས་སྐྱབས་སུ་འགྲོ་དགོས་རེད། སྐྱབས་སུ་འགྲོ་དགོས་རེད་ཟེར་གི་ཟེར་གི་ལ། ཁས་ལེན་པ་ཡིན་ན་ཡང་འདྲ། གང་ལྟར་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་དགོས་རེད་ཟེར་གི་ཟེར་གི་ལ། ཡང་ན་བརྒྱ་ཆ་100་ནས་100་དད་པ་ཁོ་རང་ཡིད་ཆེས་མེད་པའི་ཐོག་ནས་སྐྱབས་སུ་འགྲོ་ན་འགྲིག་གི་ཡོད་མ་རེད། ཡང་བརྒྱ་ཆ་50་སྐྱབས་སུ་འགྲོ། བརྒྱ་ཆ་50་དོགས་པ་ཟ། དེ་འདྲས་སྐྱབས་སུ་འགྲོ་ན་ཡང་འགྲིག་གི་ཡོད་མ་རེད། སྐྱབས་སུ་འགྲོ་བ་དེ་ཡི་ཚེ། སོ་སོ་གི་སེམས་གཏིང་ནས་ཡིད་ཆེས་བརྒྱ་ཆ་100་གི་ཐོག་ནས་སྐྱབས་སུ་འགྲོ་དགོས་ཀྱི་ཡོད་རེད། གཅིག་གིས་ཐེ་ཚོམ་ཟ་གི་ཟ་གི་དོགས་པ་ཟ་གི་ཟ་གི་བྱས་ནས་སྐྱབས་སུ་འགྲོ་ན། སྐྱབས་སུ་འགྲོ་བའི་དགོས་པ་འགྲུབ་ཀྱི་མ་རེད་བ། རེད་བ། ཡིད་ཆེས་མེད་ན་ག་འདྲ་ཟེར་ནས་ཨ་ནི་སྐྱབས་སུ་བསྟེན་དགོས་རེད། བསྟེན་ཐུབ་ཀྱི་མ་རེད་བ། རེད་བ། དཔེར་ན་ནད་པ་ཉམ་ཐག་པ་སྐྱོ་པོ་གཅིག་གིས། ང་ན་ཚ་འདི་ཡོད། ཨེམ་ཆི་དེ་དང་སྨན་འདི་གིས། སྨན་འདི་ལ་དེ་འདྲའི་ང་ན་ཚ་དྲག་ཡག་གི་ཡིད་ཆེས་འདྲ་པོ་ཅིག་མེད་ལབ་ན། ཨེམ་ཆི་སྟོན་རོགས་ཁོ་རང་བྱེད་ཀྱི་མ་རེད། ཨེམ་ཆི་བསྟན་ནས་སྨན་སྤྲད་ན་ཡང་ཟ་རོགས་བྱེད་ཀྱི་མ་རེད། ཁོ་སྨན་ལ་ཡིད་ཆེས་ཡོད་མ་རེད་བ། ད་དུང་སྨན་འདི་གི་སའིཌ་ཨི་ཕེཀ་འདྲ་པོ་དེ་འདྲས་གནོད་ཡོང་བསམ་ནས་དོགས་པ་ཟ་ནས་ཟ་རོགས་བྱེད་ཀྱི་མ་རེད། དེང་སང་ང་ཚོ་ཀོ་བིད་ཀྱི་ཨ་ནི་སྨན་ཁབ་དེ་ཚོ་ལ་ཡིད་ཆེས་ཡོད་མཁན་ཚོ་རྒྱབ་རྐྱང་བྱེད་ཀྱི་རེད་བ། ཡིད་ཆེས་མེད་ནས་དོགས་པ་ཡོད་མཁན་དེ་ཚོ་གྲས་དེ་ནི་རྒྱབ་དགོས་ཡིན་ན་མེད་ན་ཕར་སྐད་ཆ་དྲིས་ཚུར་སྐད་ཆ་དྲིས་འདུག་ལྷག་བསྡད་ཀྱི་ཡོད་རེད་བ། འོ་དེ་ནང་བཞིན་བྱས་ནས་དོགས་པ་རྣམ་རྟོག་ཡོད་ན་དེ་ཡོད་རེད། ད་འདི་ལ་ཡ་ད་ལྟ་ང་རང་ཚོ་གསན་མཁན་གྱི་ནང་ལ་སྤྱིར་བཏང་མི་མང་ཆེ་ཨ་ནི་གཞོན་སྐྱེས་སློབ་ཕྲུག་དེ་འདྲ་ཡོད་ཙང་ངས་སྒྲུང་ཅིག་བཤད་ཡ་ཡིན་ན། དཔེར་ན། གནའ་སྔ་མོ་བོད་ལ་ཡ་ བོད་ཀྱི་ས་ཆ་འཕན་པོ་ཟེར་ས་དེ་ལ་ཨ་མ་ཞིག་ཡོད་ཡིན་པ་རེད། འཕན་པོ་ཨ་མ་ཟེར་ནས། ད་འཕན་པོ་ཨ་མ་དེ་གིས་ནམ་རྒྱུན་དེ་ནི་ཅིག་གི་དད་པ་ཡིད་ཆེས་བྱེད་ས་ཡིན་ལབ་ནས་སྔགས་པ་ཞིག་ཡོད་ཡིན་པ་རེད། ད་སྔགས་པ་དེ་འཕན་པོ་ཨ་མ་རྩ་ལ་ཡ་དེ་ནི་ཞབས་བརྟན་ལ་ཡ་སྐད་བཏང་རེད། ད་ཞབས་བརྟན་ལ་སྐད་བཏང་ཡོང་དུས། ཨ་མ་འདི་མཉམ་དུ་སྤུ་གུ་ཅིག་ཡོད་རེད་བ། བྱས་ཙང་དེ་ནི་ཨ་མས་ཀྱིས་དེ་ནི་བས། དེ་ད་ལྟ་སྔགས་པ་དེ་ནང་ལ་ཡ་འབྱོར་བ་དང་། དེ་ནི་བས་ལག་ཐལ་མོ་སྦྱར། དེ་ནི་མིག་ཆུ་ཁྲུག་ཁྲུག་བྱས་ནས་ད་ངེད་ཀྱི་བས་ཚེ་འདི་དང་ཕྱི་མའི་གི་སྐྱབས་ཟེར་ན་ཡང་འདྲ། མགོན་ཟེར་ན་ཡང་འདྲ། ད་བས་ཁོ་རང་བློས་འགེལ་ཡིད་ཆེས་བྱས་ན་ཡང་ཟེར་ན་ཡང་འདྲ། ད་སྔགས་པ་རིན་པོ་ཆེ་ཁྱེད་རང་རང་ཡིན། ད་ཁྱེད་རང་རང་གིས་དེ་ནི་བས་སྐྱབས་རོགས་བྱེད། ད་ད་རེས་ང་བས་ཞབས་བརྟན་དེ་འདྲས་ཅིག་བྱེད་དགོས་འདུག་ཨ་ནི་དེ་གནང་རོགས་གནང་ཟེར་ཞུས་པ་རེད་ད། ད་དེ་དུས་བས་མིག་ཆུ་ཁྲུག་ཁྲུག་བྱས་ནས་ད་ཞུས་ནས། ད་སྔགས་པས་ཡིན་ན་ཡང་ཡ་ད་སྦྱིན་བདག་ཨ་མ་དེ་དངོས་གནས་ང་ལ་དེ་འདྲའི་དད་པ་འདུག་བ་ཟེར་དེ་འདྲས་ཅིག་དགོངས་པ་འཁོར་གོ་བར་ད། ད་དེ་ནས་གང་འཚམ་གཞུག་གུ་དེ་ལ་ད། ད་སྔགས་པའི་ཞབས་བརྟན་མ་བྱས་གོང་ལ་ཨ་ལས་སྔོན་ལ་གཏོར་མ་བཟོ་ཡ་ལ་སོགས་པ་དེ་ཚོ་བྱེད་དགོས་གོ་རེད་བ། འོ་ད་དེ་འདྲས་གཏོར་མ་བཟོ་ཡ་ལ་སོགས་པ་དེ་འདྲས་ཅིག་བྱས་ཡོང་དུས་ཙམ་པ། དེ་ནས་སྤུ་གུ་དེ་ཨ་ནི་ད་ཨ་ལས་སྔོན་ལ་ཨ་མའི་གསོལ་ཇ་ཕུལ་དགོས་ཡ་ཕུལ་ཆ་ཚང་བྱས། ཨ་ནི་སྔགས་པའི་གཏོར་མ་བཟོ་ཡ་དེ་ཚོ་བཟོས། ད་དེ་འདྲས་ཅིག་ཁ་ཐུག་དེ་ལ་ད་སྤུ་གུ་ཏོག་ཙམ་ཅིག་ཉོབ་སྣང་བྱུང་བ་རེད། ད་ཡིན་ན་ཡང་ད་ཨ་མ་མ་གི་ཞིང་ཁ་ལ་ཡང་ལས་ཀ་འགྲོ་རིམ་པ་རེད། དེ་ཡིན་ཙང་ད་ཨ་མས་ཀྱིས་སྤུ་གུ་ལ་ཡ་ད་བུ་ཁྱོད་རང་ཨ་ནི་སྔགས་པ་རིན་པོ་ཆེའི་རྩ་ལ་སྡོད་ཨ། ང་ཞིང་ཁ་ལ་ཡར་འགྲོ་གི་ཡོད་ཟེར་རེད། ཨ་ནི་ཨ་མ་མར་ཞིང་ཁ་ལ་འགྲོ་ནས་དགའ་རོགས་ལྷག་འདུག་བ། ཨ་ནི་མི་སྔགས་པ་མི་ཞབས་བརྟན་བྱེད་ག་ཕེབས་པ་ཡིན་ཙང་གཏོར་མ་བཟོས་ཚར་ནས་སྤུ་གུ་ལ་རྩེད་མོ་རྩེ་ལོང་ཡོད་མ་རེད་བ། ཨ་ནི་ཞབས་བརྟན་བྱེད་ཡ་འགོ་ཅིག་བཙུགས་ཡོང་དུས་སྤུ་གུ་ལ་ཡ་བྱེད་ལོང་མེད་ཙང་ད་སྤུ་གུ་གང་འཚམ་གཞུག་གུ་ཉོབ་ནས། དེ་ནས་སྤུ་གུ་གིས་ཡར་ནས་མར་སྐད་རྒྱག་ཁོ་སྤུ་གུ་རོ་ཧ་གོ་མ་རེད་བ། སྐད་རྒྱག་ཨ་མ་ཨ་མ་ང་མར་ཡོང་གི་ཡིན་ད་ཟེར། དེ་ནས་ཨ་མས་བད་ཁོ་རང་ཧོབ་ཏེ་གང་དེ། སེམས་ཀྱི་གཏིང་ལ་ག་རེ་ཡོད་པ་དེ་དྲན་ནས་ཧོབ་ཏེ་གང་སྤུ་གུ་དེ་ལ་སྤུ་གུ་ཁྱོད་མར་མ་ཡོང་ཨ། སྔགས་པས་རྐུ་མ་རྐུ་ཡོང་ཟེར་ལབ་རེད། བྱས་ཙང་ད་ད་གིན་འགོ་བཙུགས་དུས་བས་མིག་ཆུ་བཏང་ནས་ངས་སྐྱབས་དང་མགོན་དང་འདི་ཕྱི་གཉིས་ཀྱི་ད་བས་རེ་བ་རྒྱབ་ས་ཁྱེད་རང་ཡིན་ཞེ་པོ་ལབ་རོགས། གཏིང་དེ་མེད་པའི་རྟགས་དེ་གཏིང་དེ་རྐུ་མ་རྐུ་ཡོང་དྲན་ད་སྐྱབས་གནས་ཀྱི་རྐུ་མ་རྐུ་ཡོང་དྲན་དེ་ཡོད་ད། བྱས་ཙང་འདི་ཡིན་དུས་ཨོ་དེ་འདྲའི་བཟོ་འདྲ་ཅིག་འཕན་པོ་ཨ་མས་ཀྱིས་སྔགས་པ་རིན་པོ་ཆེ་ལ་སྐྱབས་སུ་འགྲོ་སྟངས་ཅིག་འདུག་བ། དེ་འདྲའི་བཟོ་འདྲ་པོ་ཅིག་ང་ཚོའི་དཀོན་མཆོག་གསུམ་ལ་ཡ་སྐྱབས་སུ་འགྲོ་བ་ཡིན་ན། ཨོ་དེ་ནི་ཁྱོན་ནས་ཕན་ཐོགས་མེད་ཡིན་པ་རེད། དེ་འདྲ་ཡིན་པ་ཡིན་ཙང་ཨེ་འདྲ་གནང་ཡ་ཡོད་མ་རེད། སྐྱབས་སུ་འགྲོ་བའི་གཞུག་གུ་དེ་རྩེ་གཅིག་གི་དད་པ་ཡིད་ཆེས་ཀྱི་ཐོག་ནས་སྐྱབས་སུ་འགྲོ་དགོས་རེད། ད་དེ་གནད་འགག་ཆེ་གཅིག་རེད། ད་དེ་དང་མཉམ་དུ་གཅིག་ཞུས་པ་ཡིན་ན། འོ་ན་ག་རེ་བྱས་ནས་རྩེ་གཅིག་དད་པའི་ཐོག་ནས་སྐྱབས་སུ་འགྲོ་དགོས་ཀྱི་ཡོད་རེད་པས་ལབ་ན། རྩེ་གཅིག་གི་དད་པ་ཡིད་ཆེས་100%ཡི་ཐོག་ནས་སྐྱབས་སུ་འགྲོ་ན། རང་ལ་དངོས་གྲུབ་ཀྱང་100%ཐོབ་འགྲོ་གི་ཡོད་རེད། ད་འདི་རང་ལ་དངོས་གྲུབ་100%ཐོབ་ཟེར་ཡ་དེ་སྐྱབས་གནས་ཀྱི་ངོས་ནས་དངོས་གྲུབ་སྤྲད་དགོས་མ་སྤྲད་དགོས་ཟེར་སྐད་ཆ་དེ་མ་རེད། སོ་སོ་གི་དད་པའི་གི་ཆ་རྐྱེན་ཚང་མ་ཚང་གི་ཁྱད་པར་རེད། འདི་ལ་ཡང་དཔེ་ཅིག་བཀོད་པ་ཡིན་ན། དཔེར་ན་ཉི་མའི་འོད་ཟེར་ཡ་དེ་ཞོགས་ཀས་ཤར་ཡོང་དུས་ཙམ་པ་དཔེ་དེ་ཁོ་ག་པར་ཤར་དགོས་ཀྱི་ཡོད་ནས་ས་གནས་དེ་དང་དེ་ལ་ཉི་མའི་འོད་ཤར་གྱི་རེད་བ། ད་ས་གནས་དེ་ལ་ཡང་ཁང་པ་རིགས་འདྲ་མི་འདྲ། ཨ་ནི་སྒེའུ་ཁུང་ཤར་ལ་བརྟེན་པ་ནུབ་ལ་བརྟེན་པ་དེ་འདྲས་ཡོད་པ་ཡིན་ན། ཉི་མའི་ངོས་ནས་ཤར་ལ་བརྟེན་མཁན་གྱི་ཨ་ནི་ཁང་པ་དེ་ལ་ང་འོད་ཤར་གྱི་ཡིན། ནུབ་ལ་བརྟེན་མཁན་ལ་འོད་ཤར་གྱི་མིན་ཟེར་ནས་དབྱེ་འབྱེད་གང་ཡོད་མ་རེད། ཉི་མ་ཁོ་རང་ཤར་ཤར་བ་རེད། ཡིན་ན་ཡང་ཉི་མ་ཤར་ཡོང་དུས་ཁང་པ་དེ་དང་དེ་གི་ནང་ལོགས་ལ། ངའི་ཁང་པའི་ནང་ལ་ཉི་མའི་འོད་ཡོང་གི་འདུག་ངའི་ཁང་པའི་ནང་ལ་ཡོང་གི་མི་འདུག་ཟེར་ཡ་དེ། ཉི་མ་ཡོང་སའི་གི་འོད་ཀྱི་མདངས་ཡོང་སའི་གི་སྒེའུ་ཁུང་དེ་ཏག་ཏག་ཉི་མའི་ཕྱོགས་ལ་བརྟེན་ཡོད་པ་ཤར་ལ་བརྟེན་ཡོད་ན་ཡོང་གི་རེད་བ། སོ་སོའི་ཁང་པ་བརྒྱབ་ཡོང་དུས་ཉི་མ་ཡོང་སའི་གི་འོད་དེ་ནུབ་ལ་ཕར་བརྟེན་བཞག་ཡོད་ན་ཉི་མ་ཤར་ལ་ཤར་ཡོང་དུས་ཡོང་གི་མ་རེད་བ། དེ་སོ་སོའི་ཁང་པ་བརྒྱབ་སྟངས་ནོར་རེད་བ། ད་ཤར་དང་ནུབ་གཉིས་ཀྱི་བར་དུ་དེ་ལ་བརྒྱབ་ཡོད་ན་ཡང་50%ཡོང་གི་རེད་བ། གང་ལྟར། ཁང་པའི་གི་སྒེའུ་ཁུང་དེ་ཉི་མ་མདངས་ཡོང་སའི་གི་སྒེའུ་ཁུང་དེ་100%ཤར་ལ་བསྟན་ཡོད་ན་ཉི་མའི་འོད་100%ཁང་པའི་ནང་ལ་འཛུལ་གི་རེད། 50%ཅིག་བསྟན་ཡོད་ན་50%འཛུལ་གི་རེད། ནུབ་ལ་བརྟེན་ནས་1%ཀྱང་མེད་པ་ཅིག་ནུབ་ལ་བརྟེན་ནས་བསྡད་ཡོད་ན་ཉི་མའི་འོད་1%ཡང་འཛུལ་གི་མ་རེད། དེ་ཉི་མའི་འོད་ཀྱི་ཁྱད་པར་མ་རེད། ཁང་པ་རྒྱབ་སྟངས་སོ་སོའི་ཁང་པའི་ཁྱད་པར་རེད། དེ་ནང་བཞིན། ད་གིན་ཞུ་བ་ནང་བཞིན་སངས་རྒྱས་བཅོམ་ལྡན་འདས་རང་འཇིགས་པ་ཐམས་ཅད་ལས་སྒྲོལ། གཞན་འཇིགས་པ་ཐམས་ཅད་སྒྲོལ་བའི་ཐབས་ལ། ཀུན་ལ་ཐུགས་རྗེ་ཆེན་པོ་ཉེ་རིང་མེད་པར་འཇུག་བསྡད་མཁན་འདི་འདྲ་གི་ བརྩེ་བ་མཐར་ཕྱིན་པའི་སངས་རྒྱས་ད་དེ་འདྲའི་གི་ད་ག་ད་སྐྱབས་གནས་གཅིག་གིས། འཕྲིན་ལས་ཀྱི་འོད་དེ་སེམས་ཅན་ལ་ཕན་བཏགས་པའི་བྱ་བ་འཕྲིན་ལས་དེ། རང་ལ་ཡང་བྱུང་དང་མ་བྱུང་སོ་སོ་རང་ལ་བྱུང་དང་མ་བྱུང་དེ་སངས་རྒྱས་ཁོ་རང་གི་ཁྱད་པར་དེ་འགྲོ་གི་མ་རེད། གང་ཡིན་ཟེར་ན་སེམས་ཅན་ཐམས་ཅད་ལ་བརྩེ་བ་ཡོད་རེད། ད་སོ་སོའི་ངོས་ནས་དད་པ་བྱེད་སྟངས་ད་གིན་ཁང་པ་རྒྱག་སྟངས་ནང་བཞིན་སོ་སོ་གི་དད་པ་བྱེད་སྟངས་ཨང་གི་ཁྱད་པར་གྱི་ཐོག་ནས་ཨ་ནི་སངས་རྒྱས་ཀྱི་འཕྲིན་ལས་འཇུག་མ་འཇུག་ལ་ཁྱད་པར་ཡོད་རེད། དེ་རེད་བ། བདག་ཅག་གི་སྟོན་པ་འཛམ་བུ་གླིང་ལ་ཕེབས་པ་རེད། མངོན་སུམ་ཚད་མས་གྲུབ་པ་རེད། ལོ་རྒྱུས་ནང་ལ་ཡོད་རེད་བ། ད་བདག་ཅག་གི་སྟོན་པ་ཕེབས་ཡོང་དུས་རྒྱ་གར་ནང་ལ་ཕེབས་པ་རེད། ཨ་ནི་བདག་ཅག་གི་སྟོན་པ་ཁོ་རང་མངོན་པར་རྫོགས་པར་སངས་རྒྱས་ནས་ག་བ་ག་ས་ལ་ཕེབས་ནས་ཆོས་ཀྱི་འཁོར་ལོ་བསྐོར་རེད། དེ་དུས་ཙམ་པ་སངས་རྒྱས་བཅོམ་ལྡན་འདས་ངོས་ནས་འདི་ལ་ཆོས་བཤད་ཀྱི་ཡིན་འདི་ལ་བཤད་ཀྱི་མེད་ཟེར་དེ་དབྱེ་བ་མེད་པ། ད་དེ་དུས་ཙམ་པ་ཨ་ནི་དད་པ་ཡོད་མཁན་ཚོ་གི་ཆོས་ཉན་ག་འགྲོ་མཁན་ཚོ་ལ་སངས་རྒྱས་ཀྱི་འཕྲིན་ལས་འཇུག་པ་རེད། འོ་ད་སངས་རྒྱས་བཅོམ་ལྡན་འདས་ལ་ཡ་མ་བྱས་ནས་དད་ལོག་བྱས་ནས་བསྡད་མཁན་ཚོ་ལ་སངས་རྒྱས་ཀྱི་འཕྲིན་ལས་དེ་འཇུག་གི་མི་འདུག་བ། ད་དུང་དད་ལོག་མ་ཟད་སྐྱོན་བཏང་མཁན་ཡིན་ན། སྐྱེ་བོ་ལེགས་པའི་སྐར་མ་འདྲ་བོ་དགེ་སློང་ལེགས་པའི་སྐར་མ་ལྟ་བུ་ཡིན་ན། ཁོ་སྐྱོན་བཏང་བསྡད་པ་ཡིན་པ་ཡིན་ཙང་བྱིན་རླབས་འཇུག་ཡ་ཅིག་ད་ཡོད་མ་རེད་བ། ད་དུང་སྡིག་བསགས་ཀྱི་ཡོད་རེད་བ། དེ་འདྲ་ཡིན་པ་ཡིན་དུས། དེ་ཚོ་གི་གནད་འགག་དེ་ཤེས་པའི་ཐོག་ནས་ང་རང་ཚོ་དཀོན་མཆོག་གསུམ་ལ་དད་པ་བྱེད་སྟངས། བླ་མ་ལ་དད་པ་བྱེད་སྟངས་འདི་ཚོ་གྲས་དེ་དཔེ་འདིའི་སྒང་ནས་དགོངས་པ་ཡག་པོ་བཞེས་དགོས་ཀྱི་ཡོད་རེད། འོ་ད་དེ་གཅིག་ཞུ་འདོད་བྱུང་སོང་། འོ་ཡ། ད་འདི་བར་དུ་འགྲིག་པ་བྱེད། ད་དེ་འདྲ་ཡིན་པ་ཡིན་ཙང་ངས་ག་རེ་ཞུ་གི་ཡོད་ཟེར་ན། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་སྟངས་དེ་དཔེ་བརྒྱ་ཆ་100་ནས་100་རྩེ་གཅིག་གི་དད་པའི་ཐོག་ནས་ཨ་ནི་སྐྱབས་སུ་འགྲོ་དགོས་རེད། དེ་འདྲས་སྐྱབས་སུ་འགྲོ་བ་ཡིན་ན་ཕན་ཐོགས་མཐའ་ཡས་པ་ཡོད་པ་འདི་ངས་ད་ག་བཤད་པ་མ་རེད། ཁྱེད་རང་ཚོ་གི་མདོ་སྡེ་ལས་བརྒྱ་པ་དང་མདོ་མཛངས་བླུན་དང་དེ་ཚོ་མར་མཇལ་དང་། ཨ་ནི་དེ་འདྲས་པའི་རབ་ཏུ་བྱུང་བ་ད་ལྟ་ཤཱ་རིའི་བུ་དང་མོའུ་འགལ་གྱི་བུ་ཟེར་མཁན་འདྲ་བོ། འཁོར་ལྔ་སྡེ་བཟང་པོ་འདི་ཚོ་ལ་ད་སངས་རྒྱས་ལ་དད་པ་རྩེ་གཅིག་བྱས་ནས་འཕྲིན་ལས་འཇུག་ནས་རྟོགས་པ་སྐྱེས་ནས་ཨ་ནི་དགྲ་བཅོམ་པའི་གོ་འཕང་ཐོབ་པ་ལ་སོགས་པ་འདི་འདྲས་བྱུང་བ་ལྟ་ཅི་སྨོས། དེ་འདྲས་པའི་ཁྱིམ་པ་ཡིན་མཁན་གྱི་ཨ་མ་རྒན་གོག་འདི་འདྲས་ཀྱིས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ལ་དད་པ་བྱས་ནས་ཨ་ནི་ཅིག་གྲོང་ཁ་ལ་མོ་དེ་ལ་ཨ་ནི་བཅོམ་ལྡན་འདས་ཡིད་ལ་བྱས་དད་པ་རྩེ་གཅིག་བྱས་ནས་མར་ཨ་ནི་ཅིག་གྲོངས་ཡོང་དུས་ཙམ་པ། ཨ་ནི་རྦད་དེ་སངས་རྒྱས་བཅོམ་ལྡན་འདས་དངོས་སུ་ཕར་མཇལ། བྱིན་གྱིས་བརླབས། འོ་དེ་འདྲས་ཀྱི་ཐོག་ནས་ངན་སོང་གི་སྐྱེ་བ་བཀག་དེ་འདྲ་གི་ལོ་རྒྱུས་རྣམ་ཐར་འདུག་བ། ཨོ། དེ་འདྲས་ཡོད་རེད། དེ་ཙམ་དུ་མ་ཟད་བུ་མོ་ལོ་ཆུང་ཆུང་ལོ་13་དེ་འདྲས་བྱེད་བསྡད་མཁན་དེ་འདྲས་ཨ་ནི་ཅིག་ད་ག་རེ་མ་ག་དྷ། བུ་མོ་ག་རེ་ཅིག་ཟེར་ཡ་གི་བུ་མོ་ཅིག་ཡོད་རེད། འོ་ད་འདི་འདྲ་བོ་ཆ་བཞག་ན། དཔེ་སངས་རྒྱས་བཅོམ་ལྡན་འདས་ཐག་རིང་པོ་ལུང་པ་གཞན་དག་ཅིག་ལ་ཡོད་རེད། མོ་རང་ཚུར་ཕྱོགས་ངོས་ལ་ཡོད་རེད་དེ་དད་པ་རྩེ་གཅིག་གི་ཐོག་ནས་མེ་ཏོག་ཕུལ། མེ་ཏོག་གཏོར་ནས་ངའི་ནང་ལ་ཡར་ཕེབས་རོགས་བྱེད་ཟེར་ནས་སྤྱན་འདྲེན་བྱོས་ཡོང་དུས། ཨ་ནི་སངས་རྒྱས་བཅོམ་ལྡན་འདས་འཁོར་དང་བཅས་པ་པའི་ནམ་མཁའ་ནས་རྫུ་འཕྲུལ་གྱིས་ཕེབས་ཡོད་རེད་བ། རེད་བ། དེའི་སྐབས་ལ་ནི་མོ་རང་གི་ཁ་ནས་ཞལ་ནས་མར། མ་ལུས་སེམས་ཅན་ཀུན་གྱི་མགོན་གྱུར་ཅིང་། བདུད་སྡེ་དཔུང་ལྡན་མི་བཟད་འཇོམས་མཛད་ལ། དངོས་རྣམས་མ་ལུས་ཡང་དག་གི། བཅོམ་ལྡན་འཁོར་བཅས་གནས་འདིར་གཤེགས་སུ་གསོལ་ཟེར་ཡ་དེ་མོས་འདུག་སེ་འདོན་པ་རེད་བ། བྱས་ཙང་འདི་འདྲས་ཡོད་རེད། བྱས་ཙང་དེ་ཡིན་དུས། སངས་རྒྱས་ལ་ཉེ་རིང་དཀོན་མཆོག་སྐྱབས་གནས་ལ་ཉེ་རིང་ཡོད་མ་རེད་དེ། རང་གི་དད་པ་དེ་ལ་ཨ་ནི་ཉེ་རིང་སོང་བ་ཡིན་ན་ཨ་ནི་དེ་ཡི་རྐྱེན་པས་ཀྱི་དེ་ཡོང་གི་རེད། གང་ལྟར་ག་རེ་ཟ། སྐྱབས་གནས་རྣམས་ལ་སེམས་ཅན་ཨ་ནི་འདྲེན་པའི་ག་རེ་ཟ་དེ་སེམས་ཅན་འདྲེན་པའི་ཨ་ལོང་ཡོད་ཀྱང་ཟེར། སེམས་ཅན་རྣམས་ལ་ཨ་ནི་ཅིག་གི་སངས་རྒྱས་ལ་དམིགས་པའི་དད་པའི་ཨ་ནི་ཅིག་གི་དེ་ཨ་ལོང་རྒྱུ་ཟེར་གྱི་ད་དེ་མེད་པ་ཡིན་ན་འོ་དེ་ནི་འཁོན་ཐུབ་ཀྱི་ཡོད་མ་རེད། ཨ་མ་རེད། ལྕགས་ཀྱུ་དང་ཨ་ལོང་། སངས་རྒྱས་ལ་སེམས་ཅན་འདྲེན་པའི་ཐུགས་རྗེ་ལྕགས་ཀྱུ་ཡོད་ཀྱང་སེམས་ཅན་ལ་སངས་རྒྱས་ལ་བརྟེན་པའི་དད་པའི་ཨ་ལོང་མེད་ན། ཐུགས་རྗེ་ལྕགས་ཀྱུ་དེ་ཨ་ལོང་འདི་ནང་ལ་འཁོན་ཡ་ཡོད་མ་རེད། འོ་ད་དེ་གནད་འགག་དེ་མཁྱེན་པ་བྱེད་དགོས་རེད། འོ་ད་དེ་གཅིག་བྱས། ད་དེ་ནས་འདི་གཞུག་གུ་དེ་ལ་ཡ། ཨ་ནི། ས་བཅད་ལྔ་པ་དེ་ད་ག་ས་ས་བཅད་དྲུག་པ་དེ་ཞུ་གི་ཡིན། ད་ས་བཅད་དྲུག་པ་དེ་སྐྱབས་འགྲོའི་བསླབ་བྱ་ཟེར་དེ་རེད། ད་སྐྱབས་འགྲོའི་བསླབ་བྱ་དེ་ལ་ཡ་ཨ་ནི་དགོངས་པ་བཞེས་དགོས་ཡ་འདྲ་པོ་དེ། ད་སྤྱིར་བཏང་སྐྱབས་འགྲོའི་བསླབ་བྱ་ལ་ཡང་མང་པོ་ཡོད་རེད། ད་ད་ལྟ་དེ་སྐབས་སུ་བབ་པ་དེ། སངས་རྒྱས་ལ་ག་ས་དགག་པའི་བསླབ་བྱ་དང་སྒྲུབ་པའི་བསླབ་བྱ་གཉིས་ཀྱི་ཐོག་ནས་ཞུ་གི་ཡིན། ད་འདི་ག་འདྲ་རེད་ལབ་ན། སངས་རྒྱས་ལ་སྐྱབས་སུ་འགྲོ་བའི་དགག་པའི་བསླབ་བྱ་དང་སྒྲུབ་པའི་བསླབ་བྱ་གཉིས། ཆོས་ལ་སྐྱབས་སུ་འགྲོ་བའི་དགག་པའི་བསླབ་བྱ་དང་སྒྲུབ་པའི་བསླབ་བྱ་གཉིས། དགེ་འདུན་ལ་སྐྱབས་སུ་འགྲོ་བའི་དགག་པའི་བསླབ་བྱ་དང་སྒྲུབ་པའི་བསླབ་བྱ་གཉིས་བྱས། སངས་རྒྱས་ལ་སྐྱབས་སུ་འགྲོ་བའི་དགག་པའི་བསླབ་བྱ་ག་རེ། དགག་པའི་བསླབ་བྱ་དང་སྒྲུབ་པའི་བསླབ་བྱ་ག་རེ་རེད་ཟེར་ན། དང་པོ་སངས་རྒྱས་ལ་སྐྱབས་སུ་འགྲོ་བའི་དགག་པའི་བསླབ་བྱ་དེ། སྤྱིར་བཏང་འདི་ཚོ་གྲས་དེ་བཅོམ་ལྡན་འདས་ཀྱིས་མདོ་ཁོ་རང་ནང་ལ་གསལ་པོ་གསུངས་བཞག་ད་ངས་ལུང་དྲང་མ་དགོས་པ་བྱས་དོན་དག་དེ་མར་ཞུས་ན། སངས་རྒྱས་ལ་སྐྱབས་སུ་འགྲོ་བ་ལ་བརྟེན་ནས་དགག་པའི་བསླབ་བྱ་ག་རེ་རེད་ལབ་ན། མུ་སྟེགས་པའི་ལྷ་སོགས་རེད་བ། འཇིག་རྟེན་པའི་ལྷ་འདྲེ་དེ་འདྲས་ལ་ཡང་སྐྱབས་སུ་འགྲོ་བ་དེ་དགག་པ་སྤང་དགོས་ཀྱི་ཡོད་རེད། རེད་བ། དེ་འདྲ་ཡིན་པ་ཡིན་དུས་ཙམ་པ། ཅིག་གི་སྟོན་པའི་རྗེས་འཇུག་གི་ནང་པ་ཅིག་ཡིན་ཚར་བའི་གཞུག་གུ་དེ་ལ། དཔེ་སངས་རྒྱས་བཅོམ་ལྡན་འདས་ལ་སྐྱབས་སུ་འགྲོ་བ་མ་གཏོགས་པས། འཇིག་རྟེན་པའི་གི་ལྷ་འདྲེ་ལ་སྐྱབས་སུ་འགྲོ་བ་ནམ་ཡང་བྱེད་ཀྱི་ཡོད་མ་རེད། ད་དེའི་ནང་ལོགས་ལ། དཔེར་ན། ཕྱི་རོལ་པའི་གི་ད་འཇིག་རྟེན་བཀོད་པ་པོ་མང་པོ་ཅིག་བཤད་ཡོད་རེད་བ། དེ་ཚོ་ལ་སྐྱབས་སུ་འགྲོ་ཡ་ཡོད་མ་རེད། ད་ཡང་ཅིག་གི་ཕྱི་རོལ་པའི་གི་ལྷ་དེ་འདྲའི་གི་ནང་ལ་ཅིག་བརྒྱ་བྱིན་ཚངས་པ་ཤི་བ་ཇི་ལ་སོགས་པ་དེ་འདྲའི་མང་པོ་ཅིག་འདུག་བ། དེ་འདྲའི་ལ་སྐྱབས་སུ་འགྲོ་ཡ་ཡོད་མ་རེད། ང་རང་ཚོ་བོད་ལ་ཡིན་པ་ཡིན་ན་ཡང་ཡུལ་ལྷ་གཞི་བདག་དེ་འདྲའི་མང་པོ་ཞེ་པོ་ཅིག་བཤད་ཡ་འདུག་བ། དེ་ཚོ་ལ་ཡང་ཅིག་གི་སྙིང་ཁོང་རུས་པའི་ཐོག་ནས་ཡིད་ཁྱེད་ཤེས་ཀྱི་སྐྱབས་སུ་འགྲོ་ཡ་ཡོང་གི་མ་རེད། གནས་སྐབས་གནས་སྐབས། འཕྲིན་བཅོལ་གྱི་གྲོགས་ར་བཅོལ་ཡ་ཡིན་ན་འགྲིག་གི་ཡོད་རེད་མ་གཏོགས་དཀོན་མཆོག་གསུམ་ནང་བཞིན་དད་པ་བྱས་ནས་སྐྱབས་སུ་འགྲོ་ཡ་ཆོག་གི་ཡོད་མ་རེད། དེ་ཡིན་པ་ཡིན་དུས་དོལ་རྒྱལ་ལ་སོགས་པ་འདི་ཚོ་ལ་ཨ་ནི་གཅིག་གིས་སྐྱབས་སུ་འགྲོ་བ་དེ་འདྲའི་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། འོ་དེ་འདྲ་ཡིན་པ་ཡིན་དུས་སངས་རྒྱས་ལ་སྐྱབས་སུ་འགྲོ་བ་ལ་བརྟེན་ནས་དགག་པའི་བསླབ་བྱ་དེ་དེ་གི་དེ་རེད་ཟེར་ནས་དེ་བྱས། འོ་དེ་རེད། ད་སངས་རྒྱས་ལ་སྐྱབས་སུ་འགྲོ་བའི་སྒྲུབ་པའི་བསླབ་བྱ་དེ་ག་རེ་རེད་ལབ་ན། སངས་རྒྱས་བཅོམ་ལྡན་འདས་དངོས་ད་ལྟ་ཅི་སྨོས། སངས་རྒྱས་བཅོམ་ལྡན་འདས་ཀྱི་དེ་ནི་བས་ད་སྐུ་བཞེངས་བཞག་པའི་སྐུ་ནི་སྐུ་གཟུགས། ད་དེ་གསེར་དང་དངུལ་ཟངས་ལྕགས་ཨ་ནི་གཅིག་གི་རྡོ་དེ་ལ་ཁྱད་པར་ཡོད་མ་རེད། ཚང་མ་ལ་ཡ་སངས་རྒྱས་དངོས་ནང་བཞིན་གྱི་འདུ་ཤེས་བཞག་ནས་དད་པ་བྱེད་ཡ། དེ་ནང་བཞིན་གྱི་ཨ་ནི་ག་ས་གུས་ཞབས་བྱེད་ཡ། ད་དེ་ནང་བཞིན་སངས་རྒྱས་ཀྱི་སྐུ་རི་མོར་བྲིས་པ། ཐང་ག་དང་འོ་ད་དེ་འདྲས་ཡོད་རེད་བ། དེ་ཚོ་གྲས་དེ་ལ་ཡང་མ་གུས་པ་སྤངས་ནས་གུས་པ་བྱེད་ཡ། འོ་དེ་ཚོ་གྲས་དེ་གསུངས་རེད། དེ་དང་མཉམ་དུ་ཨ་ནི་སངས་རྒྱས་ལ་སྐྱབས་སུ་འགྲོ་བ་ལ་བརྟེན་ནས་སངས་རྒྱས་དང་རྗེས་སུ་མཐུན་པའི་ཨ་ནི་རང་གི་དགེ་བའི་བཤེས་གཉེན་ལ་སོགས་པ་དེ་ཚོ་ལ་ཡང་ཨ་ནི་དད་གུས་བྱེད་ཡ། འོ་དེ་ཚོ་ཡང་གསུངས་ཡོད་རེད། འདུག་བྱས་ནས་སྒྲུབ་པའི་བསླབ་བྱ་དེ་དེ་བྱས། ད་དེ་ནས་ཆོས་ལ་སྐྱབས་སུ་འགྲོ་བའི་དགག་པའི་བསླབ་བྱ་དང་སྒྲུབ་པའི་བསླབ་བྱ་ག་རེ་ལབ་ན། ཆོས་ལ་སྐྱབས་སུ་འགྲོ་བ་ལ་བརྟེན་ནས་དགག་པའི་བསླབ་བྱ་དེ། ཨ་ནི། མུ་སྟེགས་པའི་ལུང་གི་ཆོས་ལ་ཐོས་བསམ་བྱེད་པ་སྤང་བ། དེ་ནང་བཞིན་གྱི་ཨ་ནི། ཅིག་གི། སེམས་ཅན་ལ་ཡང་འཚེ་བ་བྱེད་ཡག་གི་བྱ་བ། འོ་ད་སྲོག་གཅོད་པ་མ་བྱིན་པ་ལེན་པ་ལ་སོགས་པ་སྡིག་པ་མི་དགེ་བ་བཅུ་ལ་སོགས་པ་དེ་འདྲས་ཀྱི་ཨ་ནི་སྡིག་པའི་ལས་བྱས་པ་དེ་དགག་དགོས་རེད། ཆོས་ལ་སྐྱབས་སུ་འགྲོ་བ་ལ་བརྟེན་ནས་དགག་པའི་བསླབ་བྱ་དེ་བྱས། ཆོས་ལ་སྐྱབས་སུ་འགྲོ་བ་ལ་བརྟེན་ནས་སྒྲུབ་པའི་བསླབ་བྱ་ག་རེ། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་ལུང་གི་ཆོས་ལ་དད་པ་གུས་པ་བྱས་པའི་ཐོག་ནས། དཔེར་ན་ལུང་གི་ཆོས་དཔེ་ཆ་དེ་ཚོ་གྲས་དེ་དཔེ་ཆ་ལ་མ་གུས་པ་བྱས་པ། དཔེ་ཆ་བཙོང་བ། དཔེ་ཆ་གཏའ་མར་འཇོག་པ། ཨ་ནི་དེ་འདྲས་ཨ་ནི་གཅིག་གིས་དེ་འདྲས་ཀྱི་ས་ལ་འཇོག་པ་དེ་འདྲས་ཨ་ནི་པའི་རྣམ་པ་ཐམས་ཅད་དུ་ཕར་སྤང་། ཅིག་སངས་རྒྱས་ཀྱིས་གསུངས་པའི་ལུང་གི་ཆོས་དེ་གི་དེ་ལ་ཡང་དད་པ་གུས་པ་བྱས། དེ་ཙམ་དུ་མ་ཟད་སངས་རྒྱས་ཀྱི་ལུང་གི་ཆོས་ལ་ཡང་ཐོས་བསམ་བྱས། དེ་ཙམ་དུ་མ་ཟད་སངས་རྒྱས་ཀྱི་རྟོགས་པའི་ཆོས། འོ་བསླབ་པ་གསུམ་དང་ཨ་ནི་འགོག་ལམ་གྱིས་བསྡུས་པའི་ཡོན་ཏན་དེ་ཚོ་རང་རྒྱུད་ལ་སྐྱེ་ཡག་གི་ཆེད་དུ་སྒྲུབ་པ་ཉམས་ལེན་བྱས། འོ་དེ་བྱས་པ་དེ་སྒྲུབ་པའི་བསླབ་བྱ་རེད། འོ་ད་དེ་འགྲིག་པ་བྱས། ད་དགེ་འདུན་ལ་སྐྱབས་སུ་འགྲོ་བ་ལ་བརྟེན་ནས་དགག་པའི་བསླབ་བྱ་སྒྲུབ་པའི་བསླབ་བྱ་ག་འདྲ་རེད་ཟེར་ན། དགེ་འདུན་ལ་སྐྱབས་སུ་འགྲོ་བ་ལ་བརྟེན་ནས་དགེ་འདུན་དཀོན་མཆོག་དངོས་ད་ཨ་ནི་བས། ག་ས། དགེ་འདུན་ལ་སྐྱབས་སུ་འགྲོ་བ་ལ་བརྟེན་ནས་དགག་པའི་བསླབ་བྱ་དེ། ཨ་ནི། དགེ་འདུན་དཀོན་མཆོག་ཟེར་དུས་སྐྱབས་སྒྲུབ་པའི་ཟླ་གྲོགས་ཡིན་པ་རེད། དེ་འདྲ་ཡིན་པ་ཡིན་ཙང་གནད་འགག་ཅིག་ཞུ་གི་ཡོད་ད། སྐྱབས་སྒྲུབ་པའི་ཟླ་གྲོགས་ཤིག་ལ་བརྟེན་གྱི་བརྟེན་གྱི་ལ། དགེ་འདུན་དཀོན་མཆོག་མ་ཡིན། སྐྱབས་སྒྲུབ་པའི་ཟླ་གྲོགས་ལས་ལོགས་སུ་སྐྱབས་སྒྲུབ་པ་ལ་གེགས་བྱེད་མཁན་གྱི་མི་དགེ་བའི་བཤེས་གཉེན་དང་སྡིག་གྲོགས་བསྟེན་ན། ད་དགེ་འདུན་དཀོན་མཆོག་ལ་སྐྱབས་སྒྲུབ་ཡོང་དུས་སྐྱབས་སྒྲུབ་པའི་ཟླ་གྲོགས་ཡིན་ཙང་། ཕ་གི་སྐྱབས་སྒྲུབ་ཡག་ལ་གྲོགས་བྱེད་ཀྱི་ཡོད་རེད་བ། དེའི་ཁ་ཐུག་དེ་ལ་མི་དགེ་བའི་བཤེས་གཉེན་དང་སྡིག་གྲོགས་དབང་དུ་སོང་ན་སྐྱབས་སྒྲུབ་མ་ཐུབ་པ། སྐྱབས་སྒྲུབ་པ་ལ་གེགས་བྱས་ནས་གནོད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་མི་དགེ་བའི་བཤེས་གཉེན་དང་སྡིག་པའི་གྲོགས་པོའི་དབང་དུ་འགྲོ་བ་དེ་ཨ་ནི་དགེ་འདུན་དཀོན་མཆོག་ལ་སྐྱབས་སུ་འགྲོ་བའི་དགག་པའི་བསླབ་བྱ་ལ་བཤད་པ་རེད། འདི་གཅིག་ཤེས་པ་བྱས། དེ་དང་མཉམ་དུ། གནད་འགག་དེ་དང་མཉམ་དུ་དགེ་འདུན་ལ་སྐྱབས་སུ་འགྲོ་བ་ལ་བརྟེན་ནས་སྒྲུབ་པའི་བསླབ་བྱ་དེ་ག་རེ་རེད་ལབ་ན། དགེ་འདུན་དཀོན་མཆོག་དེ་ཚོ་ད་ལྟ་ཅི་སྨོས། ཐ་ན་ཡིན་པའི་དགེ་འདུན་གང་ཟག་རབ་ཏུ་བྱུང་བ་རྟགས་ཙམ་འཛིན་པ་ཡན་ཆད་ལ་ཡང་ཨ་ནི་བའི་གུས་ཞབས་བྱས་པ། དེ་མ་དགོས་པའི་རྟགས་ཆ་ལུགས་ལ་ཡང་གུས་ཞབས་བྱས་པ། འོ་དེ་འདྲས་ཅིག་གསུང་གི་ཡོད་རེད། ལམ་རིམ་ཆེན་མོ་ནང་ལ་ཡིན་ན་དེ་ཚོ་ཆ་ཚང་གསུངས་ཡོད་རེད། འབྲོམ་སྟོན་པའི་རྣམ་ཐར་དེ་འདྲའི་སྦྱར་ནས་གསུངས་ཡོད་རེད། དཔེར་ན། འབྲོམ་སྟོན་པ་ལྟ་བུ་ཆ་བཞག་ན་ཕར་ཚུར་ཕེབས་ཡོང་དུས་རས་སེར་པོ་འདི་འདྲས་ཅིག་ས་ལ་ཟགས་ཡོད་ན་ལམ་སང་དེ་ཡར་བསྡུས་ནས་ཨ་ནི་ཅིག་གི་གུས་པར་འོས་པའི་གནས་དེ་འདྲས་ལ་ཡར་བཞག་ཡ་བྱེད་ཀྱི་ཡོད་རེད་ལ། དེ་ཡིན་དུས་དགེ་འདུན་རང་ལ་ད་དད་པ་ཡིན་དང་ཡིན། གུས་པ་ཡིན་དང་ཡིན་ཏེ་དགེ་འདུན་གྱི་རྟགས་ཙམ་རྟགས་ཡན་ཆད་ལ་ཡང་གུས་པར་བྱེད་དགོས་པ་ཅིག་གསུང་གི་ཡོད་རེད། འོ་ད་དེ་ལ་བརྟེན་ནས་ད་ང་རང་ཚོ་ཨ་ནི་ཤེས་དགོས་ཡ་གཅིག་དེ་ག་རེ་ལབ་ན། ད་དགེ་འདུན་དཀོན་མཆོག་ལ་དད་པ་བྱས། དགེ་འདུན་གང་ཟག་གི་རིགས་ཀྱི་ནང་ལ་ཨ་ནི་སོ་སོའི་ངོས་ནས་ག་ཚོད་རེད་ཉམས་ལེན་བྱེད་པའི་སྐབས་ལ་དགེ་འདུན་གང་ཟག་རྟགས་ཙམ་འཛིན་པ་ཡན་ཆད་ལ་དད་པ་གུས་པ་བྱེད་རྒྱུ་རེད་ཟེར་ད་གིན་ཞུས་པ་མ་ཟད། ད་ད་ལྟ་འདི་གནད་འགག་ཅིག་ག་རེ་ཞུ་གི་ཡིན་ལབ་ན། ད་ང་རང་ཚོ་དགེ་འདུན་གྱི་རིགས་འགའ་ཤས། དཔེར་ན་གྲྭ་པ་བྱས་ཚར། རབ་ཏུ་བྱུང་ཚར་བ་དང་སངས་རྒྱས་པ་དུས་མཉམ་མ་རེད་བ། རབ་ཏུ་བྱུང་ཚར་བ་དང་ཨ་ནི་ལམ་ལྔ་ས་བཅུ་རྟོགས་པ་སྐྱེ་བ་དུས་མཉམ་མ་རེད་བ། རབ་ཏུ་བྱུང་ཚར་བ་དང་སེམས་རྒྱུད་འདུལ་ཚར་བ་དུས་མཉམ་མ་རེད་བ། དེ་འདྲ་ཡིན་དུས་རབ་ཏུ་བྱུང་བ་ཡིན་མཁན་ཨ་ནི་སེམས་རྒྱུད་མ་དུལ་བ་དེ་འདྲས་ཀྱི་རྐྱེན་པས་ནོར་བ་འཁྲུལ་བ་བྱས་པ་དེ་འདྲས་ཡོང་སྲིད་ཀྱི་རེད། དེ་འདྲས་ཡོང་བའི་སྐབས་ལ་དེའི་རྒྱུ་མཚན་ལ་བཀོད་ནས་ཨ་ནི་གྲྭ་པ་དེ་གས་དེ་ཡག་པོ་མི་འདུག་རབ་བྱུང་འདི་ཚོ་ཡག་པོ་མི་འདུག་ཨ་ནི་འདི་ཚོ་ཡག་པོ་མི་འདུག་ཟེར་དེ་འདྲས་ཁ་བཏང་རྒྱུ་ཡོད་མ་རེད། རེད་བ། དེ་བཏང་རྒྱུ་མེད་པའི་གི་རྒྱུ་མཚན་དེ་ལ་བཅོམ་ལྡན་འདས་ཀྱི་ལུང་འདི་ཡོད་རེད། ས་ཡི་སྙིང་པོ་འཁོར་ལོ་10་པའི་མདོ་ཡི་ལུང་མདོ་དཀོན་བརྩེགས་ཀྱི་ལུང་གཉིས་ཡོད་རེད། ས་ཡི་སྙིང་པོ་འཁོར་ལོ་10་པའི་མདོ་ཡི་ནང་ལ། ཙམ་པ་ཀ་ཡི་མེ་ཏོག་རྙིང་གྱུར་ཀྱང་། མེ་ཏོག་རྣམ་པ་གཞན་ལས་ཤིན་ཏུ་ལྷག་དགེ་སློང་ཚུལ་ཁྲིམས་ཉམས་ཤིང་སྡིག་སྤྱོད་ཀྱང་། མུ་སྟེགས་ཅན་དག་ཐམས་ཅད་ཀུན་ལས་འཕགས་ཟེར་དེ་འདྲ་ཅིག་ཡོད་རེད། དེ་འདྲའི་འདིས་ག་རེ་གསུང་གི་ཡོད་རེད་ལབ་ན། མེ་ཏོག་གི་ནང་ནས་མེ་ཏོག་ཙམ་པ་ཀ་ཟེར་ཡ་དེ་ལྷ་ཡི་མེ་ཏོག་བརྩི་གི་ཡོད་རེད། མེ་ཏོག་ཙམ་པ་ཀ་དེ་སོས་པ་གཙང་མ་ཡིན་ན་ད་ཡིན་ད་ཡིན། མེ་ཏོག་ཙམ་པ་ཀ་དཔེ་རྙིང་པ་ཆགས་བསྡད་རྒྱུ་ཅིག་ཡིན་ན་ཡང་མེ་ཏོག་གཞན་ཐམས་ཅད་ལས་ཁྱད་པར་འཕགས་པ་རེད། དེ་ནང་བཞིན་རབ་ཏུ་བྱུང་བ་ཚུལ་ཁྲིམས་རྣམ་པར་དག་པ་དང་ལྡན་པ་ཡིན་ད་ཡིན། རབ་བྱུང་དེ་འདྲའི་འགའ་ཤས་ཨ་ནི་རྐྱེན་གྱི་དབང་གིས་ཚུལ་ཁྲིམས་འཆལ་ནས་ལོག་སོང་བ་དེ་འདྲས་ཅིག་དང་ཚུལ་ཁྲིམས་འཆལ་སོང་བ་དེ་འདྲས་ཀྱི་ཡོད་པ་ཡིན་ན་ཡང་དེ་འདྲས་ཀྱི་མི་དེ་ལ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོ་དང་། ཚུལ་ཁྲིམས་ག་རེ་ལོག་ན་ཡང་འདི་ཉམས་ཡོད་རེད་དེ་དེ་མ་ཡིན་པའི་ཚུལ་ཁྲིམས་གཞན་མ་ཉམས་པ་ཡོད་རེད་བ། རེད་བ། དེ་འདྲས་ཀྱི་ཐོག་ནས་མུ་སྟེགས་པའི་གི་པའི་ཡོན་ཏན་ཅན་ག་ཚོད་ཅིག་ཡིན་པ་ཡིན་ནའི་སྤྱི་བཏང་གི་སེམས་ཅན་ལས་ཁྱད་པར་འཕགས་པ་རེད་གསུངས་རེད། དེ་འདྲས་ཡིན་པ་ཡིན་ཙང་དེ་དག་ལ་ཡང་ཁ་གཏོང་རྒྱུ་ཡོད་མ་རེད། དེ་དག་ལ་བརྙས་བཅོས་བྱེད་རྒྱུ་ཡོད་མ་རེད། འོ་དེ་གཅིག་གསུངས་རེད། འོ་ན། དགེ་འདུན་སྨད་ལ་བརྙས་བཅོས་བྱས་པ་དང་ཁ་བཏང་ན་ག་རེ་ཡོད་རེད་ཟེར་བ་ཡིན་ན། ད་མདོ་དཀོན་བརྩེགས་ཀྱི་ནང་ལ། ཡོན་ཏན་འདོད་པ་ནགས་ན་གནས་པ་ཡི། ཕ་རོལ་དག་གི་སྐྱོན་ལ་བརྟག་མི་བྱ། བདག་ནི་ཁྱད་པར་འཕགས་ཤིང་བདག་མཆོག་ཅེས། དེ་སྙམ་དུ་ནི་སེམས་བསྐྱེད་མི་བྱའོ། རྒྱགས་འདི་བག་མེད་ཀུན་གྱི་རྩ་བ་སྟེ། ང་རྒྱལ་ཟེར་མཁན་དེ་བག་མེད་པ་གི་རྩ་བ་རེད། དེ་འདྲ་ཡིན་ཙང་དགེ་འདུན་སྨད་ལ་བརྙས་པར་མི་བྱའོ། སོ་སོ་པའི་ང་རྒྱལ་ཆེན་པོས་བྱས་ནས་དགེ་འདུན་སྨད་ཐབས་སྐྱོ་བོ་དེ་འདྲ་ཅིག་མཐོང་སོང་ན་དེ་ལ་ཡང་མཐོང་ཆུང་ཁྱད་གསོད་བརྙས་བཅོས་ཁྱོན་ནས་མ་བྱེད། རྒྱགས་འདི་བག་མེད་ཀུན་གྱི་རྩ་བ་སྟེ། དགེ་འདུན་སྨད་ལ་བརྙས་པར་མི་བྱའོ། རྒྱུ་མཚན་ག་རེ། བསྐལ་པ་གཅིག་གིས་ཐར་པ་ཐོབ་མི་འགྱུར་ཟེར། དཔེ་དེ། སོ་སོའི་ངོས་ནས་ཅིག་གི་ཐར་པ་ཐོབ་ཡ་དེ་མྱུར་བ་མྱུར་དུ་ཐོབ་ཡ་མགྱོགས་པོ་ཞེ་པོ་ཅིག་ཐོབ་ཡ་དེ་འདྲ་ཅིག་ཡིན་ན་ཡང་། དགེ་འདུན་སྨད་ལ་བརྙས་བཅོས་བྱས་པའི་ལས་ཀྱིས་བསྒྲིབས་ནས་བསྐལ་པ་གཅིག་ཐག་རིང་རུ་འགྲོ་གི་རེད་གསུངས་པ་རེད། ད་གྱོང་ཆེན་པོ་ཞེ་པོ་རེད་དོ། བསྐལ་པ་གཅིག་གིས་ཐར་པ་ཐོབ་མི་འགྱུར། དེ་འདྲ་ཡིན་པ་ཡིན་ཙང་འདི་ནི་བསྟན་པ་དེ་ལ་གོ་རིམ་ཡིན་འདི་ཤེས་དགོས་ད། འདི་ནི་བསྟན་པ་དེ་ལ་གོ་རིམ་ཡིན་ཟེར་ཡ་དེ། སངས་རྒྱས་དང་ཆོས་དང་དགེ་འདུན་དེ་ཚོ་ལ་དད་པ་གུས་པ་བྱེད་ཡ་དེ་སོ་སོ་རང་ཉིད་སྟོན་པའི་རྗེས་འཇུག་གི་ནང་པ་ཡིན་ཙང་ནང་པ་སངས་རྒྱས་པའི་བསྟན་པའི་གི་གོ་རིམ་འགྲོ་སྟངས་དེ་དེ་འདྲ་རེད། བྱས་ཙང་ད་དེ་ང་ཚོ་གལ་ཆེན་པོ་འདུག་བ། ད་ལྟ་ང་རང་ཚོ་ག་རེ་ཡིན་གོ། ཐའི་ལེན་དང་འབར་མ་དང་དེ་བ་ལ་ཡ་ཁྱིམ་པ་འདི་ཚོ་གིས་རབ་ཏུ་བྱུང་བ་ལ་ཡ། རབ་ཏུ་བྱུང་བ་ཡ་གི་པའི་སློབ་དཔོན་ཆེན་པོ་པའི་དགྲ་བཅོམ་པ་གི་མཚན་ཡོད་མཁན་དེ་འདྲས་ཡིན་ན་ཡང་འདྲ། ད་ལྟ་པའི་གྲྭ་པ་བྱས་ཚར་ལ་རབ་བྱུང་པའི་སྤུ་གུ་ཆུང་ཆུང་དེ་འདྲས་ད་ལྟ་གྲྭ་པ་བྱས་ཚར་ཡིན་པ་ཡིན་ན་ཡང་འདྲ། བསོད་སྙོམས་ལ་ཕེབས་ཡོང་དུས་འོ་ད་པའི་ཁྱིམ་པ་འདི་ཚོ་གིས་པའི་རྐང་པ་མར་པུས་མོ་འདི་ཚོ་བཙུགས་ལག་ཐལ་མོ་སྦྱར་ནས་ཨ་ནི་བསོད་སྙོམས་ཕུལ་གི་འདུག་བ། ང་ཚོ་པར་མཐོང་ཡ་འདུག་བ། ད་ང་རང་ཚོ་བོད་དང་ཧི་མ་ལ་ཡ་གི་རི་རྒྱུད་ནང་ལ་དེ་དཀོན་པོ་འདུག་བ། རྦད་དེ་ཁོ་རང་གྲྭ་པ་དང་ཁྱིམ་པ་འདྲ་མཉམ་བཟོ་འདྲ་ཅིག་ཆགས་བྱས། ད་ནི་ཅིག་འདུག་དེ་འདྲས་ནམ་ཡང་བྱས་ཡོད་མ་རེད། ནང་པ་མ་ཡིན་ན་གནས་ཚུལ་ལོགས་ཀ་རེད། སངས་རྒྱས་ཀྱི་བསྟན་པའི་རྗེས་སུ་འབྲངས་ནས་ནང་པ་ཅིག་ཡིན་ན། འདི་ནི་བསྟན་པ་འདི་ལ་གོ་རིམ་ཡིན་བྱས་ནས། སྐྱབས་གནས་སུ་རེད། སྐྱབས་སུ་འགྲོ་མཁན་སུ་རེད། དེ་དབྱེ་བ་ཤེས་པའི་ཐོག་ནས་དཀོན་མཆོག་གསུམ་གྱི་ནང་ལ་བསྡུས་ནས་དད་པ་བྱེད་དགོས་ས་དེ་དད་པའི་ཡུལ་ལ་ཡར་བཞག་སྐྱབས་གནས་ལ་ཡར་བརྩིས། གུས་ཞབས་བྱས། དེ་བྱེད་དགོས་རེད། དེ་བྱས་ན་རང་ལ་ཕན་གྱི་ཡོད་རེད། རེད་བ། ལམ་རིམ་ཆེན་མོ་ནང་ལ་ཡང་ཅི་འདྲ་བ་ཡི་ལས་བྱས་པ་འབྲས་བུ་དེ་འདྲ་ཉིད་དུ་འགྱུར་ཟེར་གྱི་མདོ་ཡི་ལུང་འདི། མདོ་ཏིང་ངེ་འཛིན་རྒྱལ་པོའི་ལུང་འདི་དྲངས་ནས། ང་རང་ཚོའི་ངོས་ནས་དཀོན་མཆོག་གསུམ་དང་དགེ་འདུན་འདི་ཚོ་ལ་དད་པ་བྱས་ནས་གུས་ཞབས་བྱས་དང་། མ་འོངས་པ་རང་ཉིད་ལ་དེ་ཡི་ལས་ཀྱི་འབྲས་བུ་རང་ལ་ཡང་སེམས་ཅན་མང་པོ་གིས་གུས་པར་བྱས་པ་ཡོང་གི་རེད་གསུངས་རེད། བྱས་ཙང་འདི་འདྲ་ཡིན་པ་ཡིན་དུས། ཨ་ནི་ང་རང་ངས་དེ་སྐྱབས་འགྲོ་བསླབ་བྱ་དང་འབྲེལ་ནས། ད་མི་མང་རྣམ་པ་ཚོ་དང་། ཨ་ནི་ཅིག་གི་གཞོན་སྐྱེས་རྣམ་པ་ཚོ་ལ་ཡ། སོ་སོ་སྟོན་པའི་རྗེས་འཇུག་གི་ནང་པ་ཅིག་ཡིན་ཕྱིན་ཆད་སངས་རྒྱས་ཀྱི་བསྟན་པ་ལ་གོ་རིམ་འདི་འདྲ་ཅིག་ཡོད་རེད་ཟེར་ནས་མཁྱེན་པའི་ཐོག་ནས། ཨ་ནི་ཅིག་དཀོན་མཆོག་གསུམ་ལ་ཡ་ཨ་ནི་ཅིག་གུས་པ་བྱེད་ཡ། དེ་གས་དེ་སྐྱབས་འགྲོའི་བསླབ་བྱ་ཡིན་བསམ་ནས་ཉམས་ལེན་གནང་ཐུབ་ན་ཡག་པོ་ཡོད་རེད། ཁ་བཏང་བ་ལ་སོགས་པ་དེ་འདྲས་རྩ་བ་ཉིད་ནས་མ་བྱེད། ཧ་ཅང་གི་སྡིག་པ་ཆེན་པོ་བསགས་ཡོད་རེད། འོ་ད་དེ་ཡན་ཆད་ཀྱི་སྐྱབས་འགྲོའི་ས་བཅད་དྲུག་པ་སྐྱབས་འགྲོའི་བསླབ་བྱ་ཞུས་ཟིན་པ་ཡིན། ད་འདི་ཡན་ཆད་ཀྱི་གང་ལྟར་སྔོན་འགྲོའི་ཆོས་བདུན་པ་སྐྱབས་འགྲོའི་སྐོར་ས་བཅད་དྲུག་གི་ཐོག་ནས་ཆ་ཚང་ཅིག་ལེགས་པར་ཞུས་ཟིན་པ་འདུག་ཟེར་ཡིན། འོ་ལགས་སོ། ད་རིང་འདིར་བཞག་གི། ཐུགས་རྗེ་ཆེ། ད་བསྔོ་བ་སྨོན་ལམ་ཅིག་གནང་རོགས་གནང་། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས། བདག་གཞན་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ།